དགེ་བཤེས་ལགས་དང་གཙོས་པའི་ཆོས་གྲོགས་ཚང་མ་ལ་ཞོགས་པ་བདེ་ལེགས། ད་ནི་མ་བསྐྱར་ཞིབ་ཅིག་ཞུ་ཆོག་ཅིག་རོ། ད་ནི་བསྐྱར་ཞིབ་འདི་ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་ཀྱི་ཕར་ཕྱིན་ལ་ཆགས་བསྡད་འདུག་ཨ། དེ་ཤེས་རབ་ཀྱི་ཕར་ཕྱིན་གྱི་ངོ་བོ་དེ་ལྷག་མཐོང་ལ་སྒོམ་ཚུལ་ལ་ནི་དེ་མ་མདོར་བསྡུས་ཅིག་སྡོམ་བྱས་ནས་ཞུ་བ་ཡིན་ན། ནི་དེ་བདག་མེད་དང་སྟོང་ཉིད་སྐོར་ལ་ཟེར་འདུག་བདག་མེད་ཟེར་དུས་ག་ལ་ནི་བདག་མེད་དེ་ལ་གཉིས་བཞག་འདུག་ར། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ནས། གང་ཟག་གི་བདག་མེད་ཟེར་ལ་བསམ་བློ་གཏོང་དུས་སེམས་ཅན་གྱི་སྟེང་ལ་ར། སེམས་ཡོད་ཅོག་ཅིག་གི་སྟེང་ལ་སྟོང་ཉིད་སྒོམ་ལ་དེ་ལ་ནི་གང་ཟག་གི་བདག་མེད་བྱས། ཆོས་ཀྱི་བདག་མེད་ཟེར་དུས་ནི་གང་ཟག་མེད་པ། སེམས་ཅན་མེད་པ་བྱས། དངོས་པོ་གང་འདྲ་ཅིག་ལ་ཁང་པ། ཤིང་ཏོག་དེ་འདྲའི་ཅིག་སྟེང་ལ་སྟོང་ཉིད་སྒོམ་པ་ཡིན་ན་འདི་ལ་ཆོས་ཀྱི་བདག་མེད་ཟེར་འདུག་ར། ཨ་ནི་ད་ད་ལྟ་སྐྱེས་བུ་གསུམ་གྱི་ལམ་གྱི་བདེན་པའི་དབང་དུ་བཏང་ནས་སྤང་བྱ་གི་བསམ་བློ་བཏང་བ་ཡིན་ན། སྤང་བྱ་གང་རེད་ཡིན་པ་དེ་བསམ་བློ་བཏང་བ་ཡིན་ན་བསྟན་བྱ་རེད་འདུག་སྐྱེས་བུ་ཆུང་ངུའི་སྐབས་ལ་སྤང་བྱ་དེ་ལོག་པའི་ལྟ་བ་དེ་རེད། ད་ལོག་ལྟ་དེ་ལས་འབྲས་མེད་རེད་བསམ་ཡ་བྱས། དེ་ལ་ད་བསོད་ནམས་མིན་པ་ཟེར་དོ། ཆོས་ཀྱི་ཚིག་ནང་ལ། ལས་འབྲས་མེད་རེད་བསམ་ཡ་དེ་ལོག་ལྟ་རེད་བ། འདི་སྤང་དགོས་རེད་བསམ། སྐྱེས་བུ་ཆུང་ངུའི་སྐབས་ལ། སྐྱེས་བུ་འབྲིང་གི་སྐབས་ལ་དེ་ཉན་ཐོས་དང་རང་རྒྱལ་གྱི་སྤང་བྱ་དེ་ཨ་ནི་གང་ཟག་གི་བདག་མེད། ད་གང་ཟག་བདག་མེད་སེམས་ཅན་གྱི་སྟེང་ལ་ཨ་ནི་སྒོམ་ཡ་བྱེད་ར། ཨ་ནི་སྐྱེས་བུ་ཆེན་པོའི་སྐབས་ལ་ཨ་ནི་ཆོས་ཀྱི་བདག་མེད་དེ་སྤང་དགོས་རེད། དེ་ཨ་ནི་འདི་བྱས། ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཀྱི་ལ་བསམ་བློ་གཏོང་དུས་ཨ་ནི་དགག་བྱ་བརྗོད་ར་ལ་ད་བཀག་དགོས་ཡ་ཅིག་འོ་འདི་གཅིག་པ་རེད། དེ་ལ་ཁྱད་པར་ཡོད་མ་རེད་ཟེར་འདུག་ཨ་ནི་དེ་དགག་བྱ་འདི་གང་རེད་ཟེར་ན། ད་ང་ཚོའི་གི་བསམ་གནང་ཡ་དེ་ག་དུས་ནས་རང་བཞིན་ནས་གྲུབ་པ་དང་རང་ངོས་ནས་གྲུབ་པ་དང་། ཨ་ནི་འདི་བརྗོད་ར་ལ་ཨ་ནི་གཞན་སྐྱེ་ལ་མ་བརྟེན་པ། རང་ངོས་ནས་གྲུབ་བསྡད་མཁན་བྱེད་ར། འོ་འདི་དགག་བྱ་བྱས། འདི་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་གཅིག་པ་རེད། ཁྱད་པར་ཡོད་མ་རེད། ཨ་ནི་ད་འདི་སོང་ཙང་ད་དགག་བྱ་དེ་ངོས་འཛིན་དུས་གང་ལ་ད་དགག་བྱ་དེ་གང་ཡིན་པ་དེ་བཀག་དགོས་ཡ་དེ་ཧ་གོ་ན། འདི་ལ་དགག་བྱ་ངོས་བཟུང་དགོས་ར། ད་ངོས་བཟུང་ཡ་དེ་ནི་དེ་རང་བཞིན་ནས་མ་གྲུབ་པ་དེ་ཡིན་པ་དང་རང་ངོས་ནས་མ་གྲུབ་པ་ཡིན་པ་དང་དེ་ཚང་མ་བློ་ལ་ལྟོས་ནས་བྱུང་བཞག་པ་དེ་ཡིན་པ་དེ་ཤེས་ནས་ནི་དེ་ངོས་བཟུང་དགོས་རེད། གང་ཡིན་ཟེར་ན་ད་ཁོང་ཚོས་ཚང་མ་བདག་མེད་དེ་ངོས་མ་བཟུང་བ་ཡིན་ན། ད་དཔེ་ཆ་བཞག་ན་འདི་འདྲ་གསུངས་འདུག་རྐུན་མ་དེ་འཇུ་བ་ཡིན་ན་ནི་རྐུན་མ་གང་ཡིན་པ་དེ། རྐུན་མ་སུ་ཡིན་པ་དེ་ཧ་མ་གོ་ན་རྐུན་མ་འཇུ་ཐུབ་མ་རེད། དེ་ནང་བཞིན་བདག་མེད་དེ་གང་ཡིན་པ་དེ་ཧ་མ་གོ་ན་ནི་བདག་མེད་དེ་ངོས་བཟུང་མ་ཐུབ་ན་ནི་བདག་མེད་དེ་རྟོགས་ཐུབ་མ་རེད། འདི་ལ་ནི་སྒོམ་ཐུབ་མ་རེད་ཟེར་ནས་ནི་བདག་མེད་ངོས་བཟུང་ཡ་དེ་ད་རང་བཞིན་མིན་པ་དང་རང་ངོས་མིན་འདི་བསམ་བློ་བཏང་ཡ་དེ་རེད་འདུག་ཨ་ནི་ད་ལྟ་འདི་ད་ང་ཚོས་འདི་བདག་མེད་སྐོར་ལ་གསུང་དུས་ནི་གྲུབ་མཐའ་བཞིའི་ནང་ནས་དབུ་མའི་ལྟ་བ་དེ་གསུང་གི་རེད་གསུངས་འདུག་དབུ་མའི་ལྟ་བ་གསུང་དུས་ད་ཆོས་ཐམས་ཅད་བདེན་པ་མ་གྲུབ་པ་དེ་ད་བདེན་པ་མ་གྲུབ་པ་རེད། དེ་བདེན་པ་རེད་ཟེར། ད་བདེན་པ་མ་གྲུབ་པ་དེ་བདེན་པ་རེད་ཟེར་དུས། བདེན་པ་མ་གྲུབ་པ་དེ་གང་རེད་ཟེར་ན། རང་བཞིན་ནས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་ཚང་མ་སེམས་ལ་ལྟོས་པ་མ་ཡིན་པ། དེ་འདྲའི་ཅིག་ནི་དེ་འོ་འདི་བདེན་པ་རེད་ཟེར་ཡ་ཅིག་ར། འོ་འདི་ད་དབུ་མའི་ལྟ་བ་ལ་འགྲོ་གི་རེད་གསུངས་འདུག་ར། ཨ་ནི་དགེ་བཤེས་ལགས་ཁ་སང་དེ་དེ་འདྲའི་ད་ང་སྟོང་ཉིད་འདི་སྐོར་ལ་གསུངས་དུས་ད་ཉམས་ལེན་ནི་སྦྱངས་ནས་ཤེས་ག་དུས་ནས་ད་ང་ཚོས་ཀྱི་སློབ་ཚན་ནི་སྦྱངས་དུས་དུས་སྦྱངས་པ་ཙམ་མ་ཡིན་པ་སོ་སོ་ཉམས་ལེན་བྱེད་དུས་ག་འདྲས་བྱེད་དགོས་རེད་བསམ་དུས། འདི་ང་རང་ལ་འདི་དངོས་ནས་ད་སྟོང་ཉིད་འདི་སྦྱངས་ན་ད་ནས་ཉོན་མོངས་འདི་བཅག་གི་རེད། ཉོན་མོངས་འདི་བཅོམ་ཐུབ་རེད། འདི་ག་འདྲས་བཅོམ་དགོས་ན་འདྲ་བསམ་གི་རེད་ར། འདི་ག་སེང་གེ་དེ་དགེ་བཤེས་ལ་དེ་འདི་ངས་བསྐྱར་བཤད་འདི་བཤད་ཡོང་དུས་འདི་ག་འདྲས་བསམ། བདག་འཛིན་འདི་སོ་སོ་སོ་དཔེ་གལ་ཆེན་པོ་བརྩི་ཡ་བྱེད་ར། འོ་འདི་བརྩིས་ནས་འདི་བརྩིས་པའི་རྐྱེན་གྱིས་ཨ་ནི་བདག་གཅེས་འཛིན་དེ་ལས་བདག་གཅེས་འཛིན་དེ་ལས་མི་འདུས་པ་ལ་ཨ་ནི་ད་ཉེས་པ་གཞན་པ་ཚང་མ་དང་ཉོན་མོངས་གཞན་པ་ཚང་མ་འདོད་ཆགས་ཞེ་སྡང་ཕྲག་དོག་དེ་ཚོ་ཚང་མ་སྐྱེ་འོང་ར། འདི་སྐྱེ་འོང་གི་ཨ་ནི་ཉེས་པ་མང་པོ་བསགས། ཨ་ནི་སོ་སོའི་གི་ཉོན་མོངས་དེ་རྐྱེན་གྱི་དབང་དུ་སོང་ནས་ཨ་ནི་རང་གི་གནས་སྐབས་ཀྱི་བདེ་བ་དེ་བཅོམ་ཡ་དང་། ཨ་ནི་ཚེ་ཕྱི་མ་དམྱལ་བ་འགྲོ་ཡ་དེ་རྒྱུ་མཚན་ཚང་མ་བསགས་ཀྱི་ཡོད་ཙང་ད་དེ་འདྲས་ཅིག་ཏུ་བསམ་ནས་ཨ་ནི་དེའི་ལྡོག་ཕྱོགས་ལ་ད་བདག་གཅེས་འཛིན་གལ་ཆེན་པོ་དེ་ཡིན་པ་མ་བསམ་གྱི། བདག་གཅེས་འཛིན་དེ་ཁྱེར་ཡོང་དུས་ག་ལ་ད་གཞན་གཅེས་འཛིན་དེ་མར་དོར་དགོས་ར། གཞན་བསམ་བློ་བཏང་མ་ར། སོ་སོ་ག་ཅིག་འདོད་པ་དེ་མ་བསྟུན་དུས་ཨ་ནི་རླུང་ལངས་ཅིག་ར། ད་དེ་འདྲའི་མིན་པར་སོ་སོ་མར་བབས་ནས་ར་སེམས་དེ་ང་རང་དེ་ག་རེ་གལ་ཆེན་པོ་ཡིན་པ་ནང་བཞིན་གཞན་གྱི་གལ་ཆེན་པོ་རེད་ད། རང་སོ་སོ་བདེ་བ་དང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་གཞན་གྱི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་བསམ། ཨ་ནི་སེམས་དེ་མར་དེ་བཅག་ར། གཞན་གྱི་ལྟ་གྲུབ་དེ་ལས་དེ་ག་ལ་བས་ཤེས་བྱ་རྒྱུ་དེ་ལ་ཨང་ཏག་ཏག་རེད་ཏག་ཏག་རེད་ལབ་ནས་ལས་སླ་བོ་ཅིག་ཐོན་འགྲོ་བ་ཡིན་ན་སོ་སོ་ཉོན་མོངས་དེ་ནས་མར་བཅག་འོང་ར། སོ་སོ་ཡིན་ནས་སྐྱིད་པ་ཡོང་གི་རེད་བ། གཞན་སྐྱིད་པ་ཡོང་ཡ་དང་ཁོང་ཁྲོ་ལས་ཡ་ད་ཚོ་ཉུང་བ་ཡོང་གི་རེད་བ། དེ་འདྲ་བྱས་ནས་ད་ཉམས་ལེན་ལ་ད་དཔེ་ཕན་ཐོགས་འགྲོ་ཅིག་སོང་། དགེ་བཤེས་ལགས་འདི་གསུངས་པ་དེ་དཔེ་སེམས་ལ་ཟུག་པོ་འདྲ་བོ་བྱུང་སོང་ར། ང་རང་གི་ད་ཉོན་མོངས་ག་འདྲ་བཅག་དགོས་ན་བསམ་ཡ་དེ་ལན་འདྲ་བོ་ཇི་ལྟར་འདི་རེད་འགྲོ་ཅིག་རེད་ཤག་ཨ་ནི་ད་དེ་ག་ལ་ག་རེ་ཉོན་སྟོང་ཉིད་སྒོམ་ནས་དེ་ཐར་པ་ཐོབ་པའི་ལ་དེ་ད་ལྟ་ང་ཚོ་གི་དེ་ནང་གསུང་གི་འདུག་བ། བྱང་ཆུབ་དང་སེམས་བྱང་ཆུབ་སེམས་དང་ངེས་འབྱུང་བསམ་ག་ཚོད་བསམ་པ་ཡིན་ནའི་སྟོང་ཉིད་རྟོགས་པ་ཐབས་ལ་མ་འབད་པ་དང་ནི་རྟེན་འབྲེལ་རྟོགས་པའི་ཐབས་ལ་མ་འབད་ན་ནི་སྲིད་པའི་རྩ་བ་གཅོད་པར་མི་ནུས་པ་ཟེར་ནས་འདི་གསུངས་འདུག་འདི་ནི་ད་དེ་ལམ་བདེན་ད་སྟོང་ཉིད་རྟོགས་ནས་བསྒོམས་ནས་ཨ་ནི་ཐར་པ་ཐོབ་ཡ་དེ་ད་ལམ་བདེན་གྱི་ཁྱད་ཆོས་བཞི་དེར་བསམ་བློ་བཏང་ནས་དེ་འདྲ་ཞིག་ག་རེ་བདག་འཛིན་མ་རིག་པ་དེ་གཉེན་པོ་རེད་བ། དེ་ལ་བརྟེན་ནས་ཨ་ནི་རང་གི་ཕྱིན་ཅི་ལོག་གི་རྣམ་རྟོག་དེ་ཚོ་ཚང་མ་འགག་ནས་ནི་སོ་སོ་གི་ག་ལ་བར་དམིགས་ཡུལ་དེ་ཐར་པ། མཐར་ཐུག་གི་དམིགས་ཡུལ་དེ་ཐར་པ་ཐམས་ཅད་མཁྱེན་པ་ཐོབ་པ་བྱེད་ར། འདི་འགྲུབ་ཀྱི་རེད་ཟེར་ནས་ད་ལམ་བདེན་གྱི་ནང་ལ་འདི་གསུངས་འདུག་ལམ་བདེན་གྱི་ཁྱད་ཆོས་བཞི། དེ་འདྲ་བྱས་ཨ་ནི་དགེ་བཤེས་འདི་གོང་ས་མཆོག་བཀའ་སློབ་གནང་བ་དེ་ནི་བྱང་ཆུབ་སེམས་དང་སྟོང་ཉིད་སྒོམ་ཚུལ་གསུངས་པ་དང་སྟོང་ཉིད་གནད་འགག་དེ་དེ་འདྲ་ཅིག་རེད་འདྲ། ང་རང་བསམ་ད་སྟོང་ཉིད་ག་འདྲས་སྒོམ་དགོས་ན་བསམ་གྱི་ཡོད་ངས་མ་ནི་ད་དེ་འདྲ་འདྲ་ཅིག་རེད་ཤག་ཨ་ནི་དེ་མ་བསམ་བློ་བཏང་ཆོག་དེ་བདག་འཛིན་དེ་ལ་གཉེན་པོ་བསྟེན་དགོས་འདུག་བ། ཨ་ནི་གལ་ཏེ་ཉོན་མོངས་དེ་མ་ཏིས་ཏིས་བཅག་བྱས་ཨ་ནི་གང་ཟག་དེ་ལ་བདག་དེ་མེད་པ་རེད། རང་བཞིན་ནི་མ་གྲུབ་པ་རེད་རབ་བསམ་བཏང་ཏིས་ཏིས་བཏང་བྱས་པ་ཡིན་ན་ཨ་ནི་ཉོན་མོངས་དེ་མ་བཅག་བཅག་ཕྱིན་ར་ཨ་ནི་ཐར་པ་ཐོབ་ལ་ཉེ་རུ་ཉེ་རུ་འགྲོ། ཨ་ནི་ཐར་པ་ཐོབ་ཡ་ལ་རེ་བ་འདུག་ཨ་འདྲ་བོ་ཅིག་གསུང་གི་འདུག་གོང་ས་མཆོག་གིས། ཨ་ནི་འདི་སེམས་སུ་གོ་གྲབས་ཤིག་འདུག་སྟོང་ཉིད་དེ་ངས་སྒོམ་ཚུལ་འདི་ད་གང་ལ་འོང་ཚུལ་ཚིག་ནི་མ་བཤད་པ་འདི་ཁག་པོ། འདིར་མ་ད་ཉམས་མྱོང་ཐོག་ནས་ངེས་པ་ལས་འདི་ཁག་པོ་ར། ད་འདི་མྱོང་ཐོག་མེད་ནི་ནི་མ་བཤད་བསྡད་ན་ནི་ངེས་པ་ལས་ཡོང་ཡ་གལ་ཆེ་ཡོད་ར་ཡོད་མ་རེད། དེ་བཞིན་ད་ཉི་མ་རྟག་པར་རེ་ཏིས་ཏིས་ཏིས། ང་ཚོ་གི་ག་རེ་སེམས་བསྐྱེད་ཀྱི་འདོན་པའི་སྐབས་ལ་ནི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ལ་བདག་ལ་འདིའི་སྐབས་ལ་ག་དུས་ཡིན་ནའང་འདི་བདག་འདི་རང་བཞིན་ནི་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་འདི་ཚང་མ་སེམས་ལ་ལྟོས་ནི་རེད། འདི་མ་གཞན་ཅིག་ལ་མ་ལྟོས་པ་ཅིག་དངོས་པོ་གང་ཡང་ཡོད་མ་རེད་འདྲ་བོ་ཅིག་དེ་འདྲས་ཅིག་ནི་དགོངས་པ་རེད་འདྲ་བོ་ཅིག་གསུངས་འདུག་འོ་འདི་དགོངས་པ་ཡིན་ན་ཨ་ནི་ད་སྟོང་ཉིད་རྟོགས་ཡ་ལ་དེ་ཅིག་བག་ཆགས་འདྲ་བོ་བཞག་གི་ཡོད་ས་རེད། འོ་འདི་ད་ལབ་རེད། ང་རང་མྱོང་ལ་ཉམས་ལེན་ཐོག་ནས་འདི་འདི་ས་རེད་འགྲོ་བསམ་གྱི་འདུག་ར། ཨ་ནི་ད་ད་ལྟ་ང་ཚོའི་ཁ་ཅིག་ད་དགེ་བཤེས་ལགས་ཁ་སང་འདི་གསུངས་སོང་། སྟོང་ཉིད་དེ་ཆོས་ཐམས་ཅད་རྟོག་པས་བཏགས་ཙམ་ཡིན་པ་དང་། ཨ་ནི་དེ་རང་བཞིན་གྱིས་མ་གྲུབ་པ་རང་ངོས་ནས་མ་གྲུབ། གལ་སྲིད་རང་བཞིན་ནས་གྲུབ་པ་ཡིན་ན། ཨ་ནི་རང་བཞིན་གྱིས་གྲུབ་པའི་གཅིག་དང་ཐ་དད་ཅེས་གསུངས་ཡོད་ར། དེ་དེ་འདི་ད་རང་བཞིན་ནས་གྲུབ་པ་ཡིན། ཚང་མ་རང་བཞིན་ནས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་རེད། རང་བཞིན་ནས་གྲུབ་པ་དང་རང་ངོས་ནས་གྲུབ་པ་ཡིན་ན། མི་ཚང་མའི་གི་བློ་ནང་ལ་གཅིག་ཤར་ཡ་ཡོད་ར། གཅིག་པ་ཤར་དགོས་རེད། དེ་གཅིག་པ་ཤར་མི་འདུག་ཨ། ད་དཔེ་ཆ་བཞག་ན་རོ་ཛ་མེ་ཏོག་ང་རང་ཆོས་ཀྱི་ནང་ནས་རོ་ཛ་མེ་ཏོག་ཆ་བཞག་ན། ཨ་ནི་དེ་གི་མི་ཚང་མའི་གི་བློ་ལ་དགའ་ཡ་དང་སྙིང་རྗེ་པོ་མཐོང་ཡ་དེ་ཚང་མ་གི་གཅིག་པ་རེད་མི་འདུག་ཁ་ཤས་སྙིང་རྗེ་པོ་མཐོང་གི་རེད། ཁ་ཤས་དགའ་གི་རེད། ཁ་ཤས་སྙིང་རྗེ་པོ་མཐོང་མ་རེད། ཁ་ཤས་དགའ་གི་མ་རེད། གང་ཡིན་ཟེར་ན་དེ་ལ་ཚེར་མ་འདུག་ལབ་ཡ་དང་དེ་འདྲ་གི་ང་དགའ་གི་མི་འདུག་ལབ་ད་བློ་ཚང་མ་ལ་ཤར་ཡ་དེ་ལོགས་ཀ་ཤར་གི་ཡོད་ཙང་ཨ་ནི་ཁོ་རང་ངོས་ནས་རང་བཞིན་ནས་མ་གྲུབ་པ་ཡིན་ཙང་ཨ་ནི་དེ་རྐྱེན་གྱིས་རེད་ཟེར་ནས་འདི་རེད། རང་བཞིན་ནས་མ་གྲུབ་པ་དེ་ལ་ད་དེ་གཅིག་དང་ཐ་དད་ལབ་དུས་ཨ་ནི་དེ་འདྲའི་ཅིག་རེད་ཤག་ཨ་ནི་ད་སློབ་ཚན་གྱི་རྩིས་ནི་མ་ཁ་སང་དགེ་བཤེས་ལགས་ཀྱིས་དེ་ལྷན་སྐྱེས་ནི་མ་འགྲོ་སོང་ལ་ལྔ་བརྒྱ་གཅིག་གི་ད་མདོར་བསྡུས་ཙམ་དེ་ཡིན། ཨ་ནི་ད་སློབ་ཚན་དེ་ད་ཆུ་ཚོད་གཉིས་གསུམ་ཙམ་མ་ཐོན་མི་འདུག་འོན་ཀྱི་ནང་ལ་ད་ལྷན་སྐྱེས་ཀྱི་སྣང་ཚུལ་ཟེར་དུས་ད་ང་ཚོའི་གི་ གྲུབ་མཐའ་གི་སློབ་སྦྱོང་བྱས་ནས་མ་ཡིན་པ། སོ་སོ་སྐྱེ་དུས་ཀ་ནས་མཉམ་དུ་ཡོད་པའི་བདག་འཛིན་ལ་ང་ལ་ངེས་ཅི་ག་དུས་སྐྱེ་དུས་སྐྱེ་བའི་སེམས་ཅན་ཚང་མ་ལ་སྐྱེ་དུས་ནས་ཅི་ནས་ཡོད་རེད་གསུངས་འདུག་ར། སྣང་ཡ་བརྗོད་ར་ང་རང་བཞིན་ནས་གྲུབ་པ་རང་ངོས་ནས་གྲུབ་པ་ལ་ངེས་ཏེ་ཡོད་རེད། འདིའི་རྗེས་སུ་འབྲངས་ནས་ར་འདིའི་རྗེས་ལ་འགྲོ་ནས་ཨ་ནི་ང་ཟ་གི་ཡོད། ང་འདི་བསམ་སོང་། ང་ལ་རག་མ་སོང་ར་དེ་ནི་ཞེན་པ་དེ་ཞེན་ཆགས་དེ་སླེབས་ཡོང་གི་རེད། འདི་ལ་ནི་མ་བརྟགས་པ་དང་མ་དཔྱད་པ་བྱས་ནས་ར། བརྟག་དཔྱད་དང་དཔྱད་པ་དང་གང་ཡང་མ་བྱས་བྱས་ནས་ཨ་ནི་བློ་གིས་བརྟགས་ནས་བློ་གིས་བརྟགས་བཞག་བརྗོད་ཙམ་རེད། ཨ་ནི་ད་དེ་བྱ་བྱེད་ཀྱི་ར་འདོད་པ་དང་འགྲོ་ཡ་དང་བྱ་བ་གང་བྱེད་པ་དེ་ཚང་མ་མིང་གིས་བཏགས་བཞག་བརྗོད་ཙམ་མ་གཏོགས་རང་ངོས་ནས་གྲུབ་པ་དེ་འདྲའི་ཆོས་ཅི་ཡང་ཡོད་མ་རེད་ཟེར། དེ་རང་ཡིན། ཐུགས་རྗེ་གནང་། འོ་ལགས་སོ། དཔེ་ཡག་པོ་ཤེས་ད། ད་འདི་རེད། ད་ང་ཚོ་དེ། ཁ་ཕྱོགས་ད་ཧ་གོ་ཡ་ད་ཧ་ལས་པའི་གི་ཁག་པོ་རེད། ད་ལྟ་ང་ཚོ་བདག་མེད་སྟོང་ཉིད་སྒོམ་གི་རེད་ཟེར་དུས་སྟོང་ཉིད་ཟེར་བ་ག་ལ་ཡོད་ན། སྟོང་ཉིད་ག་འདྲས་ཀྱི་སྒོམ་དགོས་ན། དེ་སྒོམ་ན་ཕན་ཐོགས་ག་རེ་ཡོད་ན་བསམ་བསམ་འདྲ་བོ་ད་དེ་ཡོད་རེད། ད་དེ་འདི་གི་གནད་འགག་དེ་ཕྱོགས་ཕྱོགས་ཀྱི་འགོ་ཚུགས་ན། ཨ་ནི་ད་འགྲིག་ཏུ་ཡོད་རེད། ད་དེ་ནས་ཕར་འགྲོ་འགྲོ་ད་ག་ལེ་ག་ལེ་དེ་ནས་ཕར་ག་སེ་སླེབས་སླེབས་ཀྱི་ཁ་ཕྱོགས་དེ་འགོ་ཚུགས་ཟེར་དུས་དེ་དཔེ་ཡག་པོ་འགོ་ཚུགས་ཤག་ནམ་རྒྱུན་དེ་ངེད་ཀྱི་དེ་གྲལ་དུ་ནམ་རྒྱུན་ནང་ཆོས་སྦྱོང་མ་མྱོང་མཁན་དེ་ཚོ་ད་དབང་གནང་ན་འདྲ་གསུང་ཆོས་གནང་ན་འདྲ་ག་དུས་ཡིན་ན་སྟོང་ཉིད་ཀྱི་སྣང་ཡུལ་བདག་མེད་རྟོགས་པའི་ཤེས་རབ་ཀྱི་ཨ་ནི་གཉིས་སྟོང་པ་ཉིད་རྟོགས་པའི་གི་ཤེས་རབ་ཀྱི་ལ་ད་ག་གེ་གི་གོ་གི་མ་རེད། དེ་ཚོ་དེ་འདྲས་ཀྱི་ལབ་དེ་རེད་མ་གཏོགས་སྟོང་པ་ཉིད་ཟེར་དུས་ག་ལ་འོས་ག་ར་ཧ་གོ། ཨ་ནི་ཀྱི་བདག་མེད་རྟོགས་པའི་ཤེས་རབ་ཟེར་དུས་ད་དེ་གི་ཕན་ཐོགས་ཞེ་པོ་རེད་ཟེར་ལབ། བདག་མེད་རྟོགས་པའི་ཤེས་རབ་ཁོ་རང་ཧ་གོ་གི་མེད་ཡ། སྟོང་ཉིད་རྟོགས་པའི་བློ་ཁོ་རང་ཧ་གོ་གི་མེད་ཡ། དེ་ག་འདྲས་ག་འདྲས་བདག་མེད་ལ་ཁ་བདག་འཛིན་ལ་གཉེན་པོ་ག་འགྲོ་བདག་འཛིན་ཁོ་རང་མགོ་ཚོས་མེད་ཡ། ད་མང་པོ་ཤེས་ན་མ་ཤེས་ན་དེ་འདྲའི་འདྲ་བོ་ཅིག་རོགས་གཟབ་གཟབ་འདྲ་བོ་ཅིག་མ་གཏོགས་ཡོང་མེད། ད་ད་ལྟ་ཁྱོད་རང་ཚོ་ཁ་ཕྱོགས་འདྲ་བོ་དེ་ཤེས་ཚར་དུས། ད་དེ་ནས་ཕར་ག་སེ་ཡིན་ན་སྟོང་ཉིད་དང་བདག་མེད་སྐོར་ལ་ག་སེ་ཤེས་པ་ཡིན་ན་ད་གོ་རེད། མ་འོངས་པ་ལ་ཅིག་ཉན་ལྟ་ག་རེ་བྱས་པ་ཡིན་ན་ཁ་ཕྱོགས་དང་ཏག་ཏག་རག་ཤག་ད་གང་ལྟར་བདག་མེད་ཟེར་བ་ག་འདྲས་ཅིག་ལ་ལབ་ཡོད། མེད་ཡག་གི་བདག་དེ་ག་རེ་ཡིན་མིན། བདག་འཛིན་ཟེར་བ་དེ་བློ་དེ་ཡི་གི་གནོད་པ་ག་རེ་སྐྱེལ་ཡོད་མེད། བདག་འཛིན་ཟེར་བ་ངོ་བོ་ག་འདྲས་ཅིག་ཡིན་མིན། བདག་མེད་རྟོགས་པའི་ཤེས་རབ་ཟེར་བ་དེ་ག་འདྲས་ཅིག་དེ་ཤེས་དེ་ཤེས་ཚར་ན། ད་དེ་ནས་ཁ་ཕྱོགས་འགོ་ཚུགས་ཚར་ཡོད། ད་དེ་ཤེས་དེ་དགོས་དེ་དཔེ་ཡག་པོ་འགོ་ཚུགས་ཤག་ད་ང་ཚོ་ད་ལམ་རིམ་གྱི་རེད། དེ་སྒྲོལ་མའི་གི་ད་ལྟ་ད་རོབ་ཙམ་ཙམ་ཤེས་སོང་། ད་ང་ཚོ་འགོ་དང་པོ་ནས་ལམ་རིམ་འགོ་བཙུགས་འོང་དུས་ས་བཅད་ཅིག་ཡིན་ནས་མ་བཞག་རེད་རོ། ད་ཤེས་ཡག་ས་བཅད་བཞག་ཡག་གཙོ་བོ་དེ་ད་ད་ལྟ་སླེབས་ཡོད། ད་ལྷག་མཐོང་སྐབས་སུ་སླེབས། ད་ལྷག་མཐོང་སྐབས་སུ་ལམ་རིམ་གྱི་བརྗོད་བྱ་ལབ་ཡག་གཙོ་བོ་དེ་ལྷག་མཐོང་དེ་རེད། ད་ལྷག་མཐོང་དེ་རེད། གཞན་པ་དེ་ཚོ་ལ་རྙོག་དྲ་གང་ཡང་ཡོད་མ་རེད། ག་རེ་ཟེར་ན། བྱང་ཆུབ་སེམས་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད། སྦྱིན་པ་གཏོང་དགོས་རེད། བཟོད་པ་སྒོམ་དགོས་རེད་ཟེར་ན། ཆོས་སྐད་ཆ་མ་རེད། མི་སུ་ཡིན་ན་དགོས་ཀྱི་རེད་ལབ་རེད་དེ། མི་སུ་ཡིན་ན་དེ་དགོས་ཀྱི་མ་རེད་ཟེར་ན་སྨྱོན་པ་རེད་དེ། རོ་ཡ། མི་གཞན་དག་ལ་སྙིང་རྗེ་སྐྱེ་དགོས་རེད་ཟེར་ན་སྙིང་རྗེ་སྐྱེ་ཡ་ཡོད་མ་རེད་ཟེར་ན་སྨྱོན་པ་རེད། མི་གཞན་དག་ལ་ཕན་ཐོགས་ཀྱི་རེད་ཟེར་ན་དེ་དགོས་ཀྱི་རེད་ལབ་རེད། མི་གཞན་དག་ལ་སྦྱིན་པ་གཏོང་གི་རེད་ཟེར་ན་དེ་དགོས་ཀྱི་རེད་ལབ་རེད། མི་གཞན་དག་ལ་བཟོད་པ་སྒོམ་གྱི་རེད་ཟེར་ན་དགོས་ཀྱི་རེད་ལབ་རེད། སུ་དང་སུ་ཡིན་ན་དེ་འདི་མ་རེད་ཟེར་མཁན་སུ་གཅིག་ཡོད་མ་རེད། ད་དེ་ད་ཡིན་ནའི་ལ་འགོ་དང་པོ་ས་བཅད་བཞག་ཡོང་དུས། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ། དང་པོ་ཁོ་རང་དེ་ལབ་རེད་རོ། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི། ཆོས་དེ་སྤུས་དག་པོ་ཡིན་ད། ཆོས་དེ་ཁུངས་ཡག་པོ་ཡོད། དེ་གི་ཡག་པོ་ཡོང་བ་ཧ་གོ་བའི་གི་ཆེད་དུ། མཛད་པ་པོ་དེ་གང་ཟག་དེ་ངོ་སྤྲོད་བྱེད་ཀྱི་ཡིན་ད་ཟེར་ལབ་པ་རེད། གང་ཟག་དེ་ངོ་སྤྲོད་བྱེད་དུས་ད་ད་ལྟ་དེ་བྱས་ན་སྐྱབས་རྗེ་ཕ་བོང་ཁ་རེད། ཨ་ནི་སྔོན་མ་ཡིན་ན་ལམ་རིམ་འཇམ་དཔལ་ཞལ་ལུང་གང་ཟག་ལྔ་པ་ཆེན་པོ་རེད། འདི་ཁུངས་སུ་ལ་གཏུགས་བཞག་ཟེར་ན། རྗེ་རིན་པོ་ཆེ་ལ། རྗེ་རིན་པོ་ཆེ་གི་ཁུངས་སུ་ལ་ཇོ་བོ་རྗེ་ལ། ཇོ་བོ་རྗེ་ཁུངས་སུ་ལ་གཏུགས་ཟེར་ན་ཞི་བ་ལྷ། ཨ་ནི་ཀྱི་ཀླུ་སྒྲུབ། ད་རྒྱ་གར་གྱི་པཎ་གྲུབ། ཨ་ནི་ཀླུ་སྒྲུབ་དང་ཞི་བ་ལྷ་དང་ད་འདི་ཚོ་གི་ཡ་ཀྱི་ཐོགས་མེད་དང་ད་དེ་ནས་ཡ་རྗེ་བཙུན་བྱམས་པ་དང་འཇམ་པའི་དབྱངས་དང་འདི་ཚོ་ཁུངས་སུ་ལ་གཏུགས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ལ་གཏུགས་བཞག་ཟེར་ད། རེད་བ། ད་ཁྱོད་རང་ཚོ་ཡིད་མ་ཆེས་ན་ཁུངས་དེ་འདྲས་ཀྱི་གཏུགས་བཞག་ཡོད་ཟེར་ལབ་ཡོང་དུས། ཡིད་ག་རེ་ཆེས་མི་འདུག་ཟེར་ལབ་དུས། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་ཟེར་བ་དེ་དང་རང་བཞིན་གྱིས་མ་གྲུབ་ཟེར་བ་དེ་ཡིད་ཆེས་མ་ཆེས་གཉིས་སླེབས་པ་རེད་ད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་དུས་ཡིད་མ་ཆེས་མཁན་མང་པོ་རེད། གྲུབ་མཐའ་ལ་མང་པོ་རེད། མདོ་སྡེ་པ་དེ་ཚོ་གིས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ན་མདོ་སྡེ་པས་གིས་འདི་བྱེད་མི་ཡ། ཁས་ལེན་མི་ཡ། སེམས་ཙམ་པས་ཁས་ལེན་མི་ཡ། རེད་བ་ཡ། ད་འདི་ལ་ ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོ་ཆེ་བ་ཟེར་བ་དེ་ཡར་འགྲོ་རེད་རོ། རེད་མ་རེད། དེ་རེད་བ། ད་ད་ན་དེ་འདི་ལ་བར་ད་ཁྱོད་རང་ཚོ་འདི་སྤུས་དག་པོ་ཡིན་ད། ད་གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་ཟེར་ལབ་འོང་དུས། ད་མ་བཟུང་བྱ་ཆོག་དེ་ཆོས་དེ་ལ་གུ་ཡངས་ཡོང་ཡག་གི་ཆེད་དུ། ཨ་ནི། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་ཟེར། ཆོས་ཀྱི་ཆེ་བ་དེ་ལ་གཞི་བཞག་རེད་རེད་བ། ཆོས་ཀྱི་ཆེ་བ་ཞིག་ལ་གཞི་བཞག་རེད། ད་འདི་གི་ཆོས་དེ་ལ་གུ་ཡངས་ཡོང་ཡག་གི་ཆེད་དུ་ཆེ་བ་གཞི་བཞག་རེད། ཆེ་བ་གཞི་དེ་ག་རེ་རེད་ད། ཁྱེད་ཚོ་ལབ་ཡ་ཡོད་ཀྱོ་ཡོད། ཅིག་ལབ། ང་ཚོ་ཏེས་ལབ་པ་ཡིན་ན་ད་ལབ་རེ་རྫོགས་འགྲོ་གི་ཡོད། ད་ས་བཅད་སྟབས། མདོར་བསྡུས་ཙམ་གྱི་སྟབས་བདེ་ཅིག་བཤད་པ་ཡིན་ན། ཨ་ནི་གང་ག་དེ་ལ་འདི་ནོར་སྐྱོ་ཤེས་རེད། ད་ལབ་རེ་རྫོགས་འགྲོ་གི་ཡོད་ང་ཚོ་ད། ཨ་ནི་ག་རེ་ད་དེ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་ཟེར། ཆེ་བ་བཞི་དང་ལྡན་པའི་གི། ལམ་གྱི་རིམ་པ་དེ་བཤད་པ་ལ་ཟེར་ལབ། ཆེ་བ་བཞི་བཤད་རེད་རོ། ཆེ་བ་བཞི། ཨ་ནི་ཁྱོད་ཚོ་དྲན་མཁན་ཡོད། ཀྱེ་ལོབ། དྲན་འདུག་ན། ཡང་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ། ཨ་ལས། ཨ་ལས་གསུང་རབ་མ་ལུས་གདམས་ངག་ཏུ་ཤར་བ། ཀྱེ་རྒྱལ་བའི་དགོངས་པ་ལ་དུ་ཉན་པ། ཉེས་སྤྱོད་སེམས་པ་ཐམས་ཅད་འགལ་མེད་དུ་རྟོགས་པ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགགས་པ། ཨོ་དེ་རེད་ད། ད་འདི་གི་གདམས་ངག་དེ་ལ་གུ་ཡངས་སྐྱེ་དགོས་པ་དེ་ཡག་པོ་ཞེ་པོ་ཅིག་ཡོད། ཡག་པོ་ཡོད་རེད། རྒྱུ་མཚན་དེ་ག་རེ་ཟེར་ན། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ཆེ་བ་ཟེར་བ་དེ་གོ་བ་དེ་ག་རེ་སོ། ལམ་རིམ་དུ་ལྟ་བ་ཡིན་ན། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ཆེ་བ་ཡོད་ཟེར་ལབ་དུས་དེ་གི་དོན་དག་ཤེས་ན་ག་ལ་བར་ཡ་དེ་ཅི་ཡིན། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་གསུང་ཡ་ལ། སངས་རྒྱས་ཀྱི་ཆོས་ནང་གསུངས་པའི་ཆོས་ནང་ལོགས་ཀྱི་ནང་དོན་དེ་ཚོ་ཡོད་རེད་བ། ཨ་ནི་ཕར་ཚུར་མཐར་ཐུག་ན་དགོངས་པ་གཅིག་སུ་བབས་ཀྱི་ཡོད་བ། ནང་ལོགས་ལ་ནང་འགལ་མེད་པ་གསུང་དགོས་ར། ད་རེད་ད་རེད། ཨ་ནི་ཁ་ཤས་ལ་རང་ངོས་ནས་གྲུབ་པ་རང་བཞིན་གྲུབ་པ་བཟུང་ཡོད་རེད་དེ། ཁོ་རང་ཚོ་བློ་ཡར་རྒྱས་ཞེ་དྲག་མ་སོང་ཀྱོག་དེ་ཚོ་ལ་བཟུང་བྱ་ཀྱོག་རེད་མ་གཏོགས་པ་ལ་མཐར་གཏུགས་ན། ཐལ་འགྱུར་བའི་གི་ལྟ་བ་དེ་ལ་བབས་ཡོང་རྒྱུ་རེད་ཟེར། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར། ཨ་ནི་གསུང་རབ་མ་ལུས་གདམས་ངག་དེ་འཆར་ཚུལ་ག་འདྲ་རེད་ཟེར། ལམ་རིམ་ལྟ་བ་ཡིན་ན་གསུང་རབ་མ་ལུས་གདམས་ངག་དེ་འཆར་ཐུབ་ཀྱི་རེད་ཟེར། གསུང་རབ་མ་ལུས་གདམས་ངག་ཏུ་འཆར་ཚུལ་དེ་ཨ་ནི། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་རིམ་པས་བཞིན་དུ། ཐོག་མར་སྐྱེས་བུ་ཆུང་ངུ་ནས་བཞིན་མཐར་ཐུག་སྐྱེས་བུ་ཆེན་པོའི་བར་དུ་ལམ་གྱི་ཉམས་ལེན་དེ་སོ་སོའི་གདམས་ངག་ནང་བཞིན་ཤར་ཡ་ཡོད། དེ་རེད་ད་རེད། སྐྱེས་བུ་ཧོབ་ཁ་ལ་བལྟས་ན་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་དང་འབྲིང་གི་ལམ་གྱི་རིམ་པ་དང་ཆེན་པོའི་ལམ་གྱི་རིམ་པ་དེ་དམིགས་ཡུལ་དང་དགོས་པ་ཁ་ཁ་ཡོད་བསྡད་པའི་གི་སོང་འདྲ་ཅིག་འགལ་བ་ཡོད་བསྡད་ཀྱང་སོང་འདྲ་ཅིག་ཤེས་ཡོད་དེ། ཡིན་ན་ཡང་དགོས་པ་དང་དམིགས་ཡུལ་རེ་རེ་ཡོད་རེད་ཟེར། དེ་ཡོད་པ་ཡིན་ཙང་གང་ག་འགྲིག་ཡོད་རེད་ཟེར། གང་ཟག་ཁོ་རང་ཚོ་ར་ཁོ་རང་ཚོ་བློ་ལ་བབ་པ་བློ་དང་འཚམ་པའི་གི་སློབ་སྦྱོང་བྱེད་ཡག་ཅིག་རེད་དུ་ཡོད་རེད། དེ་གདམས་ངག་རང་རེད་ཟེར། ད་ང་ཚོ་འདིའི་འདུག་བ། ད་ལྟ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ། བློ་སྟོབས་ཆུང་ཟེར་དགོས་ན། བསམ་བློ་ཆུང་ཚད་ཆུང་ཟེར་དགོས་ན། རྩིས་ཞུ་རྒྱག་འདུག་ཁ་ཤས་ཀྱིས། ཁ་ཤས་རང་བཙན་ཡིན་ཟེར་ཡག་འདྲ་བོ། ཁ་ཤས་དབུ་མ་ཡིན་ཟེར་ཡག་འདྲ་བོ། རྩིས་ཞུ་རྒྱག་འདུག་ཀྱེ་ཧོ་དེ་ལྟ་བ་ཡིན་ན་རྙོག་དྲ་ཡོད་དེ་བས་སོང་ར་ཅིག་ལྟར་བསམ་བློ་ཆེ་སུ་གཏོང་ན། ད་ཁོ་གཉིས་ཀ་ལ་དམིགས་ཡུལ་ཅིག་ཡོད་རོ། དོན་དག་ཅིག་ཡོད་རོ། ད་ཁོ་འབྲེལ་དུ་ཡོད་རོ། འོ་འདིའི་ཚུགས་འདྲ་བོ་དེ་ལབ་ཡོད་རོ། ད་གང་ལྟར་ག་རེ་ཟེར་ན་སྐྱེས་བུ་ཆེ་དང་འབྲིང་དང་ཆུང་ངུ་ལབ་འོང་དུས་དཔེ་ཁ་ཁ་ཡིན་པའི་བཟོ་འདྲ་རྙོག་དྲ་ཡོད་དེ་ཅོག་བཟོ་འདྲ་རེད། ཡིན་ན་བབས་ས་གཅིག་ལ་བབས་ཡོད་རེད། ད་འབྲེལ་དུ་ཡོད་རེད། ད་གང་ལྟར་འདི་ལ་རྙོག་དྲ་ཟེར་གྱི་ཡོད་མ་རེད་ཟེར། དེ་བྱས། གསུང་རབ་མ་ལུས་གདམས་ངག་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་ཟེར། དེ་ག་ལ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་གསུངས་ན། ལམ་རིམ་འདིའི་ནང་ལོགས་ལ་ནི། ཐུབ་པ་བཅོམ་ལྡན་འདས་ཀྱི་དགོངས་པ་གང་ཡོད་པ་ཞིག་གསུངས་ཡོད་པ་དེ་ནི་ལམ་རིམ་འདིའི་ཐོག་ནས་ཧ་གོ་ཐུབ་རེད། དེ་རེད། སྐྱེས་བུ་ཆེ་འབྲིང་ཆུང་གསུམ་ཞེས་འོང་། ཡིད་ལ་རྒྱལ་བའི་གི་དགོངས་པ་དེ་འཁོར་ལོ་རིམ་པ་གསུམ་དང་གྲུབ་མཐའ་རིམ་པ་བཞི་གསུངས་འོང་དུས་མགོ་རྙོག་པོ་ཞེ་པོ་ཅིག་ཡོད་རེད་ཟེར། ད་དེ་ག་རེ་འདྲ་ལབ་དེ་རེད། ཡིན་པའི་བཟོ་འདྲ་མ་ཡིན་པའི་བཟོ་འདྲ། ཡིན་ན་ཡང་། གང་ཟག་བཟུང་ས་དེ་ལ་མ་འདྲ་མ་འདྲ་བ། ཨ་ནི་ཆུང་ངུ་ཆུང་ངུ་བཟུང་ས་ཡོད་རེད། འབྲིང་འབྲིང་བཟུང་ས་ཡོད་རེད། ཆེ་ཆེ་བཟུང་ས་ཡོད་རེད་ལབ་ཡོང་དུས། ཨོ་ད་དེ་སྒོམ་པ་དེ་ལ་དོན་དག་ཡོད་ཐག་ཆོད་ཡོད་ཡ་རེད་ཤག་ད་དེ་གསུང་ཡ་དེ་ལ་ད་ག་ཚོད་ལབ་བཞག་རྒྱུ་རེད་མི་འདུག་བསམ་ན་འདི་ལ་བལྟས་ན་ཧ་གོ་གི་རེད་ཟེར། ལམ་རིམ་ཁོ་རང་སྐྱེས་བུ་ཆེ་འབྲིང་ཆུང་ལམ་གྱི་རིམ་པ་དེ་བཤད་ཡོང་དུས་སངས་རྒྱས་ཀྱིས་མཚམས་མཚམས་བདེན་པར་གྲུབ་པ་མཚམས་མཚམས་བདེན་པར་མ་གྲུབ་པ་གསུང་རྒྱུ་དེ་ལ་དམིགས་ཡུལ་འདུག་དགོས་པ་འདུག་ད་ག་ཚོད་ལབ་བཞག་རྒྱུ་རེད་མི་འདུག་བསམ་ནས་འོ་འདི་ལ་བལྟས་ན་ཧ་གོ་གི་རེད་ཟེར། ཨ་ནི་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་གི་རེད་ཟེར་ལམ་རིམ་དེ་ལྟ་བ་ཡིན་ན། དེ་ཅི་ཡིན། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ། ང་ཞུ་ཤེས་མ་སོང་། ཡ་གཞན་པ་སུ་ཡིན། སུ་ཡིན་ན་ཅིག་ལབ་དང་། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར་བ་དེ། སོ་སོ་བསམ་ཚུལ་གྱིས་ལབ་དང་། ཡེ་ཤེས་ལགས་འདི་རེད་བསམ། ཆོས་སྤོང་གི་ཉེས་དམིགས་ཅིག་རེད་བ། གང་ཟག་དེ་ཐེག་པ་ཆེན་པོ་རེད། ཐེག་པ་ཆུང་ཆུང་རེད་ཟེར་ཡ་དང་། འོང་དེ་འདྲས་ཀྱི་ཉེས་པ་ཅིག་རེད་བ། འོང་དེ་ཚང་མ་འགག་གི་རེད། དེ་རེད། སྐྱེས་བུ་ཆེ་འབྲིང་ཆུང་གསུམ་བཤད་ཡོང་དུས་དེ་གི་དམིགས་ཡུལ་ཁ་ཁ་ཡོད་པ་དང་དགོས་པ་ཁ་ཁ་ཡོད་པ་ཧ་གོ་ཡོང་དུས་ཨ་ནི་གཅིག་གཅིག་གི་སྐྱོན་བརྗོད་བྱེད་དེ་ཡ་དེ་མེད་པ་ཆགས་འགྲོ་གི་རེད། སོ་སོ་ལ་དམིགས་ཡུལ་དང་དགོས་པ་རེ་རེ་ཡོད་པ་ཧ་གོ་ཡོང་དུས་དེ་ཚར་བ་རེད། ད་ཡིད་ལ་ད་ལམ་རིམ་ཆ་ཚང་ཅིག་ལྟ་བ་ཡིན་ན། དེ་ས་བཅད་བྱེད་དེ་ལ་བྲོ་བ་ཅིག་ཡོད་རེད་ད། ད་ང་ཚོ་ཆ་ཚང་ཅིག་ལྟ་ཚར་བ། ད་ཡག་ཅིག་ཀློག་པ་ཡིན་ན་དང་པོ་མགོ་ལ་ཀློག་དུས་དེ་བཙན་པོ་རང་བློ་སེམས་བདེ་བ་མ་གཏོགས་པ་ལ་རག་ཡག་ཟེར་ཡོད་མ་རེད་གོ། ད་ད་ལྟ་ཅིག་ཡག་ཅིག་ཀློག་པ་ཡིན་ན་ད་བྲོ་བ་ཅིག་ཡོད་རེད་ད་དེ། ཨ་ནི་ད་དེ་ནས་མར་ཤེས་ཡོང་དུས་དེ་ནས་དང་པོ་དེ་ལ་ད། འགོ་དང་པོ་འགོ་བཙུགས་ཡོང་དུས། དལ་འབྱོར་སྐོར་དེ་བཤད་རེད་བ་ད། དལ་འབྱོར་དེ་བཤད་རེད་བ། ག་རེ་ཟེར་བ་ཡིན་ན། དལ་འབྱོར་དེ་རྩ་ཆེན་པོ་ཅིག་རེད་ཟེར་བ། ད་དལ་བ་བརྒྱད་དང་འབྱོར་པ་བཅུ་ཟེར་བ་དེ། ད་དེ་སྐྱེས་བུ་ཆེ་འབྲིང་ཆུང་གསུམ་ལ་གོ་བ་ཅིག་རེད་བ། དམིགས་བསལ་གྱི། ད་གཙོ་བོ་གཙོ་བོ་དེ་དང་པོ་སློབ་སྦྱོང་བྱེད་པ་ལ་སེམས་ཤུགས་དགོས་རེད་ཟེར་ཡ་ཅིག་རེད་བ། དལ་འབྱོར་ཟེར་བ་དེ་རག་ཁག་པོ་ཞེ་པོ་ཅིག་རེད། ཁྱོད་རང་རག་ཀྱོག་དེ་དཔེ་རྩ་ཆེན་པོ་རེད། གོ་སྐབས་འདི་མ་གཏོགས་དཀའ་ལས་ཁག་པོ་ཞེ་པོ་རེད་ད། སེམས་ཤུགས་རྒྱབ་དགོས་རེད། དཀའ་ལས་རྒྱབ་དགོས་རེད། ད་ལྟའི་དུས་ལ་བྱེད་མ་ཐུབ་ན་ཡང་ནས་ཡང་དུ་གོ་སྐབས་དེ་རག་མ་རེད་ད་ཟེར་ནས། ད་ང་ཚོ་འདིའི་སློབ་སྦྱོང་བྱེད་མཁན་སུ་དང་སུ་ཡིན་ན་དང་པོ་དེ་ལ་སེམས་ཤུགས་ཅིག་སྤྲད་དགོས་རེད་བ། དལ་འབྱོར་སྐོར་དེ་སྤྲད་ཡོང་དུས་དལ་འབྱོར་དེ་མ་བྱེད་ཡོང་དུས་སེམས་ཤུགས་སྤར་ཡོད་རེད་བ། ག་རེ་ཟེར་ན་རེད་རེད་བ། ག་རེ་ཟེར་ན་མི་ལུས་ཡང་ནས་ཡང་དུ་ཐོབ་མ་རེད་བ། ལས་སླ་བོ་ཐོབ་ཡག་སུ་ཡོད་མ་རེད། སྐྱེ་བ་ལེན་ས་ག་ཚད་ག་ཚད་དགོས་དགོས་ཡོད་རེད། ཡིན་ན་ཡང་ཆོས་བྱེད་བསམ་པའི་གི་བསམ་བློ་མེད་པ་དང་ཡང་ངའི་ཡིད་ཁ་ཆག་འགྲོ་ཡག་ད་མང་པོ་ཅིག་སླེབས་ཡོད་རེད། འདི་འདྲའི་གི་གོ་སྐབས་དེ་རག་ཡག་ཁོ་རང་ཡོད་མ་རེད། ཨ་ནི་དལ་འབྱོར་སྐོར་དེ་བཤད་རེད། ད་དེ་ནས་མགོ་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་སླེབས་ཡོང་རེད་རོ། ད་དེ་ནས་མ་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་ད་ཆོས་རྩ་ཆེན་པོ་ད་ཁུངས་སྤུས་དག་པོ་དེ་འདྲ་ཅིག་ཡོད་ན་ཨ་ནི་དགེ་རྒན་ཡག་པོ་ཅིག་དགོས་ཀྱི་རེད་ད་ཟེར་བ། ཁྱོད་རང་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་ད་དགེ་རྒན་ལ་ཁྱད་ཆོས་ཚང་དགོས་ཡག་མང་པོ་ཅིག་བཤད་རེད་རོ། དགེ་རྒན་ལ་ད་གཙོ་བོ་ཅིག་ལ་སློབ་མ་ལ་ཕན་སེམས་ཡོད་པ་དང་ཁོ་རང་གི་ཤེས་ཚད་ཡག་པོ་འདང་བ་ཡོད་པ་དང་ཨ་ནི་ཅིག་ད་ཆ་རྐྱེན་མང་པོ་ཅིག་བཤད་རེད་རོ། དགེ་རྒན་ལ་དགེ་ཕྲུག་ལ་ཡང་ཁོ་རང་ལ་ཡང་ཅིག་ཆ་རྐྱེན་དེ་ནང་བཞིན་གྱི་ཅིག་ཚང་དགོས་ཡག་བཤེས་གཉེན་བསྟེན་ཚུལ་སྐོར་ཟེར་དེའི་སྐོར་ཅིག་བཤད་རེད་རོ། ད་དེ་སྤྱིའི་ཆ་ནས་འགྲོ་སྟངས་ཅིག་རེད་བ། ཡ་སློབ་གྲྭ་དང་ག་བ་ཡིན་ན་དགེ་རྒན་དང་དགེ་ཕྲུག་གི་འགྲོ་སྟངས་ཅིག་ཤེས་དགོས་རོ། དེའི་སྐོར་ལ་བཤད་རེད་རོ། ད་དེའི་འོག་ནས་བཤད་འོང་དུས་ད་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་དེ་འགོ་བཙུགས་ཡོང་རེད་རོ། དེ་གཉིས་དེ་ཚར་ཚར་དུས་དེ་སྐྱེས་བུ་ཆུང་ངུའི་ལམ་གྱི་རིམ། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་དེ་འགོ་དང་པོ་བཙུགས་འོང་དུས། འགོ་དང་པོ་དེ་ག་རེད། ད་སྐྱེས་བུ་ཆུང་ངུ་འགོ་དང་པོ་དེ་ག་རེ་བཤད་རེད། ཉ་ཁྱོད་ཚོ་ཅིག་ལབ། ཐར་པ་ཐོབ་པའི་ཕྱིར། བཤེས་གཉེན་བསྟེན་ཚུལ་གྱི་ལ་བཤེས་གཉེན་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། རེད། དེ་ལ་ཨ་ནི་དལ་བའི་རྟེན་ལ་སྙིང་པོ་བླང་དོར་ཆེད་དུ་བསྐུལ་བ་དེ་ལ། འདི་ལ་དལ་འབྱོར་ངོས་བཟུང་བྱས་དོན་ཆེ་བ་བསམ་པ་དང་རྙེད་དཀའ་བ་བསམ་པ་དེ་ལ། དེ་རེད་ཤག་ངས་དེ་དྲུག་ཅོག་རེད་ཤག་བཤེས་གཉེན་བསྟེན་ཚུལ་དང་པོ་བྱས། ཨ་ནི་དེའི་འོག་དེ་ལ་དལ་འབྱོར་བྱས། དལ་འབྱོར་རྙེད་དཀའ་བ་བྱས། ཨ་ནི་དོན་ཆེ་བ་བྱས། ད་དེ་ཤེས་ས། དེའི་འོག་དེ་ནས་ལས་ད་སྐྱེས་བུ་ཆུང་ངུ་ལས་འོར། སྐྱེས་བུ་ཆུང་ངུའི་སྐོར་དེ་འགོ་དང་པོ་ག་ནས་བཙུགས་རེད། འཆི་བ་མི་རྟག་པ། བསམ་པ་དང་། རེད་རེད་བ། དལ་འབྱོར་དེ་འབྲེལ་བ་ཆེན་པོ་ཞིག་ཆགས་འདུག་དོ། ག་རེ་ཟེར་ན། དལ་འབྱོར་རྩ་ཆེན་པོ་དེ་འདྲས་ཀྱི་ཡིན་པ་ཡིན་ན་དེ་རག་དེ་ཅོག་དེ་བརྟན་པོ་ཟེར་ཡོད་མ་རེད། ད་འཆི་བ་མི་རྟག་པ་ཟེར་བ་དེ་ག་དུས་ཁེལ་འགྲོ་ཧ་གོ་ཡ་ཡོད་མ་རེད། ད་ཁྱོད་རང་མུ་མཐུད་དུ་འབྲེལ་ཞེ་པོ་ཅིག་སླེབས་འདུག་འཆི་བ་མི་རྟག་པ་དེ་བསམ་བློ་གཏོང་དགོས་རེད། ཁྱོད་ད་ལྟ་རོགས་བྱེད་དགོས་རེད་ད་ཟེར་ཡ་ཅིག་སླེབས་འདུག་ཨ་ནི་འཆི་བ་མི་རྟག་པའི་འོག་ལས། ངན་འགྲོའི་གི་སྡུག་བསྔལ་ཡིན་པ་ཧ་གོ། འོ་དེ་རེད། ད་དེ་གི་འབྲེལ་ཞེ་པོ་ཅིག་ཆགས་འདུག་ག་རེ་ཟེར་ན་ཤི་སོང་ན། ཨ་ནི་ངན་སོང་ལ་སྐྱེ་གི་རེད་ད་ཟེར། སྐྱེ་བ་མི་ལུས་རང་སྐྱེ་བའི་ངེས་པ་ཡོད་མ་རེད། ད་ངན་སོང་ལ་སྐྱེ་གི་རེད་ད་ཟེར། ངན་སོང་གི་སྡུག་བསྔལ་དེ་བཤད་ཡོང་གི་རེད་རོ། དེའི་འོག་དེ་ནས་ལ་ག་སླེབས་རེད་ད། སྐྱབས་འགྲོ་གསུང་གི་རེད། ཕྱི་མ། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ལ་ནི་སྐྱབས་འགྲོ་དང་དེ་བ་ལས་འབྲས་ཡིན། ཨོ་དེ་རེད། དེ་གཉིས་དེ་རེད། ད་སྐྱེས་བུ་ཆུང་ངུ་ག་རེ་ཟེར་ན། ཨ་ནི་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ད་ག་སེ་འཇིགས་ཤིང་སྐྲག་པ་ཙམ་གྱིས་ཀྱི་ཕན་ཡོད་མ་རེད། ཁྱོད་རང་ད་ག་སེ་ཞེད་སྣང་སྐྱེས་བསྡད་དེ་ན་ཕན་གྱི་མ་རེད། སྐྱབས་ཀྱི་སྐྱོར་ནས་ཐར་ཐབས་བྱེད་དགོས་རེད་ཟེར། ཨ་ནི་སྐྱབས་བཙལ་བ་ཡིན་ན་སྐྱབས་དེ་ལ་བསླུ་མེད་དཀོན་མཆོག་གསུམ་དེ་ལ་སྐྱབས་བཙལ་དགོས་རེད་ཟེར། དེ་སྐད་ཀྱིས་རེད་བ། ད་སྐྱབས་སུ་བཙལ་ཏེ་འདི་གི་ད་སྒྲུབ་ཡ་དེ་ག་རེ་སྒྲུབ་དགོས་རེད་ཟེར་བ་ཡིན་ན། སངས་རྒྱས་ཀྱིས་ད་ཆོས་ཀྱི་སྟོང་རོགས་ཁོ་ཆོས་སྟོན་པ་པོ་བྱས། ཨ་ནི་དགེ་འདུན་དེ་ཆོས་སྒྲུབ་པའི་ཟླ་གྲོགས་བྱས། ཨ་ནི་སྐྱབས་དངོས་གནས་དེ་དཀོན་མཆོག་གསུམ་བྱས། ད་ཁྱོད་རང་གིས་ཉམས་ལེན་བྱེད་ཡ་དེ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ལས་འབྲས་སྐོར་དེ་བཤད་རེད་རོ། ད་ལྟ་ལས་འབྲས་དེ་སྐྱེས་བུ་ཆུང་ངུའི་སྐབས་སུ་དགེ་བ་རྒྱུ་དང་མི་དགེ་རྒྱུ་དེ་བཤད་རེད་རོ། ད་ལྟ་ངན་སོང་སྐྱེ་བའི་གི་རྒྱུ་དང་བདེ་འགྲོ་སྐྱེ་བའི་གི་རྒྱུ། བདེ་འགྲོ་སྐྱེ་བའི་གི་རྒྱུ། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་བྱས། ངན་སོང་སྐྱེ་བའི་གི་རྒྱུ་མི་དགེ་བཅུ་དེ་བྱས། ཨ་ནི་དེ་ཆགས་རེད། ཨ་ནི་དེ་ནས་སྐྱེས་བུ་ཆུང་ངུའི་གི་ལམ་གྱི་རིམ་པ་དེ་ད་ཁྱོད་རང་གི་བསམ་བློ་ཆུང་ཆུང་ཅིག་མ་གཏོགས་དམིགས་ཡུལ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་ཉམས་ལེན་དེ་གྱིས་རོ། ད་དེའི་སྡེ་ཚན་དེ་ཚར་བ་རེད་རོ། སྐྱེ་བ་རྗེས་མ་ཨ་ནི་ཀྱི་ལྷ་དང་མི་དང་ཨ་ནི་ལྷ་མ་ཡིན་དེ་འདྲའི་ཙམ་གྱི་སྐྱེས་ན་འགྲིག་འདུག་བསམ་པ་ཅིག་ཡོད་པ་ཡིན་ན། ཨ་ནི་དེ་ཙམ་གྱི་ཉམས་ལེན་གྱིས། སྤྱིར་བཏང་གི་མི་ལུས་ཐོབ་པ་ཡིན་ན་ཨ་ནི་ཆོས་བྱེད་ཡག་གི་གོ་སྐབས་མང་པོ་ཡོད་རེད་ཟེར། མ་འོངས་པ་ལ་ཀྱི་ག་རེ་ཟེར་ན་ས་ཆ་འདྲ་བོ་ཅིག་དེ་འདྲ་བྱ་བ། ད་དེའི་འོག་ལ་དེ་ཙམ་གྱིས་འགྲིག་ཡོད་མ་རེད་ཟེར། ག་རེ་ཟེར་ན། མི་ལུས་ཐོབ་པ་ཙམ་གྱིས་འགྲིག་ཡོད་མ་རེད། ད་ལྟ་ང་ཚོ་མི་ལུས་ཐོབ་དེ་ཡོད་རེད། དེ་ཡིན་ན་ཡང་ངན་སོང་ལས་མི་སྐྱེ་བའི་ངེས་པ་ཡོད་མ་རེད་ཟེར། ད་ཐར་པ་སྒྲུབ་དགོས་རེད་ཟེར་ལབ་འོང་དུས། སྐྱེས་བུ་འབྲིང་གི་སྐོར་དེ་བཤད་ཀྱི་ཡོད་རེད། ད་སྐྱེས་བུ་འབྲིང་གི་སྐོར་བཤད་འོང་དུས། དང་པོ་དེ་ལ་ག་རེ། ས་བཅད་དང་པོ་དེ་ལ་ག་རེ། འཁོར་བའི་ཉེས་དམིགས། འཁོར་བའི་ཉེས་དམིགས་བསམ་པ་རེད་བ། སྡུག་བསྔལ་བསྟན་པ་ཞེས་པ་རེད་རོ། སྡུག་བསྔལ་བསྟན་པ། སྡུག་བསྔལ་བསྟན་པ་ཟེར་བ་དེ་ལ་ས་བཅད་ཁ་ཤས་ཅིག་བཞག་ཡོད་རེད་ད། སྡུག་བསྔལ་བསྟན་པ་དེ་ལ། ཞེ་པོ་ཅིག་དྲན་མ་སོང་རོ། ད་གཙོ་བོ་གཙོ་བོ་དེ་རེད་རོ། ཁྱོད་ཚོ་ནམ་རྒྱུན་དུ་སོ་སོ་གི་ལམ་རིམ་ནང་ལ་ག་རེ་བཞག་མ་བཞག་སྐད་ཆ་ཡོད་མ་རེད། སྡུག་བསྔལ་བསྟན་པ་བསམ་བློ་གཏོང་དུས་ས་བཅད་ག་ཚོད་གོ་ས་རེད། ས་བཅད་ག་རེ་བཞག་ས་རེད། སྡུག་བསྔལ་བསྟན་པའི་ནང་ནས་གལ་ཆེ་ཤོས་ས་བཅད་དེ་ག་རེ་བཞག་ས་རེད། སྡུག་བསྔལ་གྱི། ཀུན་འབྱུང་འཁོར་བའི་འབྱུང་གནས། དང་པོ་དེ་ལ་སྡུག་བསྔལ་ཡིན་ད། ད་ལྟ་སྡུག་བསྔལ་གྱི་སྐོར་དེ་ས་བཅད་ཅིག་བཞག་འཁོར་བའི་སྡུག་བསྔལ་བསམ་བློ་གཏོང་བ་ཡིན་ན། སྡུག་བསྔལ་བསྟན་པ་བསམ་བློ་གཏོང་དུས། འཁོར་བའི་གི་སྡུག་བསྔལ་བསམ་བློ་གཏོང་དུས་ང་ཚོ་ནམ་རྒྱུན་བསམ་བློ་ག་རེ་གཏོང་རྒྱུ། སྡུག་བསྔལ་དེ་འཁོར་བའི་གི་རང་བཞིན་ཅིག་ཡིན་པ། དེ་ཅི། སྡུག་བསྔལ་དེ་ས་བཅད་ཁ་ཤས་ཅིག་བཞག་རེད། སྡུག་བསྔལ་གསུམ་ཡོད་དེ་རེད། གཙོ་བོ་དེ་རེད་ད། གཙོ་བོ་དེ་རེད། སྡུག་བསྔལ་གསུམ་དེ། ཨ་ནི། ད་ལྟ་ང་ཚོ་སྡུག་བསྔལ་གྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཨ་ནི་འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ། དེ་ཙམ་དུ་བཞག་དགོས་རེད་རོ། ང་ཚོ་འཁོར་བ་ལ་ཐར་དགོས་ཀྱི་འདུག་ཟེར། དཀའ་ངལ་ག་འདུག་ཟེར་ལབ་འོང་དུས། སྡུག་བསྔལ་གྱི་སྡུག་བསྔལ། ད་ང་ཚོ་ནམ་རྒྱུན་མྱོང་དེ་ཡང་སྡུག་བསྔལ་སྡུག་བསྔལ་ཟེར་བ་དེ་རེད་རོ། སྡུག་བསྔལ་འདུག་ཟེར་བ་དེ་དེ་རེད་རོ། ཨ་ནི་འགྱུར་བའི་སྡུག་བསྔལ་ཟེར་བ་དེ་ད་ལྟ་སྐྱིད་པོ་ཡོད་ན་ཡང་སྡུག་བསྔལ་ངོ་བོ་འགྲོ་ཆོག་ཆོག་རེད། དེ་ཡིན་པ་ཡིན་ཙང་འགྱུར་བ་འགྲོ་ཆོག་ཆོག་ཡིན་པ་ཡིན་ཙང་། དེ་ལ་ད་ལྟའི་གི་གནས་སྐབས་བདེ་བ་དེ་ལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཟེར་ལབ་རེད་ཟེར་བ། ཁོ་ག་རེ་ཟེར་ན། སྡུག་བསྔལ་ངོ་བོ་འགྲོ་ཆོག་ཆོག་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་ལས་དང་ཉོན་མོངས་ཀྱིས་བྱུང་བའི་གི་ལུས་རྟེན་དེ་ཡོད་ཕྱིན་ཆད་ལ། ཁོ་ག་དུས་ཡིན་ན་ད་སྔ་ཕྱི་མ་གཏོགས་ལ་པ་ལ་སྡུག་བསྔལ་མྱོང་ཡ་རེད་ཟེར་ཡ། ཁྱབ་པ་འདུ་བྱེད་ཀྱི་གང་ག་ལ་ཁྱབ་བསྡད་ཀྱོག་དེ་འདྲ་ཅིག་རེད་བ། འོ་དེ་འདྲ་ཅིག་ཨ་ནི་དེ་ནས་སྤྱིར་བཏང་གི་ང་ཚོ་ཤེས་པ་ཡིན་ན། དེ་ཡོད། སྐྱེ་རྒ་ན་འཆིའི་གི་སྡུག་བསྔལ་ཟེར་བའི་གི་གསུང་འདྲ། ད་དེའི་རིགས་ལ་སོགས་པ་སྡུག་བསྔལ་དེ་ལ་མང་པོ་ཅིག་བསམ་ཡ་ཡོད། སྡུག་བསྔལ་དྲུག་བསམ་པ། གསུམ་བསམ་པ། སྡུག་བསྔལ་གྱི་སྐྱེ་ཟེར། ད་དེ་རེད་རོ། ད་དེ་བསམ་ཡོང་དུས། ད་སྡུག་བསྔལ་དེ་ལས་ཐར་བའི་གི་སྡུག་བསྔལ་དེ། ག་ནས་སླེབས་འདུག་རྩིས་ཀྱི་འོང་དུས། སྡུག་བསྔལ་དེ་ག་ནས་སླེབས་འོང་འདུག་རྩིས་ཀྱི་འོང་དུས། ཨ་ནི་ག་རེ་བསམ་བློ་གཏོང་དགོས་རེད་ཟེར་ལབ་རེད་ད། སྡུག་བསྔལ་དེ་མ་བསམ་བློ་གཏོང་ས། ལམ་ཤེས་རེད། ཀུན་འབྱུང་འཁོར་བའི་ཉེས་དམིགས། ཀུན་འབྱུང་། ཀུན་འབྱུང་འཁོར་བའི་ཉེས་དམིགས་བསམ་པ། སྡུག་བསྔལ་དེ་ག་ནས་དེ་སྐྱེ་སླེབས་འདུག་བལྟ་ཡོང་དུས་ཀུན་འབྱུང་དེ་ཀུན་འབྱུང་ལ་བརྟེན་ནས་སླེབས་འོང་ཆོག་རེད་དོ། ཀུན་འབྱུང་ངོས་ཟིན་དགོས་རེད། ད་ཀུན་འབྱུང་དེ་ལ་ས་བཅད་བཤད་འོང་དུས། ས་བཅད་གཙོ་ཆེ་ཤོས་གཉིས་འདྲ་ཅིག་བཤད་མ་རེད། ག་འདྲ་གཉིས་ཀྱང་རེད། ལས་དང་ཉོན་མོངས། ད་རེད། གཙོ་ཆེ་ཤོས་ལས་དང་། ད་ད་ལྟ་དེ་ཡོང་ཚོར་ཅིག་དེ་ཅིག་བྱ་བ་ཡིན་ན། ཡ་ང་ཚོ་ད་ལྟ་སློབ་ཚན་འགྲོ་དེ་ཡ་དེ། ད་དང་པོའི་སྐབས་སུ་ལས་དང་ཉོན་མོངས་ལབ་འོང་དུས་ཞེ་པོ་ཞེ་པོ་ཅིག་ང་ཚོ་བློ་ཡུལ་ལ་ཤར་ཐུབ་མ་རེད། གལ་ཁོ་ཚོ་བློ་ཡུལ་ལ་ཤར་ཡ་ཞེ་པོ་ཡོད་མ་རེད། ལས་དང་ཉོན་མོངས་ལས་དེ་ད་ཧ་གོ་རེད། ང་ཚོ་གི་ལས་ལབ་རེད། ག་རེ་ཟེར་ན། སྲོག་གཅོད་ཡ་དང་མ་བྱིན་པ་ལེན་ཡ་དང་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་ཚོ་ངན་སོང་སྐྱེ་བའི་གི་མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་དེ་ཡར་བདེ་འགྲོ་ཅིག་སྐྱེ་བའི་གི་ལས་བྱེད། ཨ་ནི་མི་དགེ་བཅུ་དེ་མར་ངན་སོང་ལ་སྐྱེ་བའི་གི་ལས་བྱེད། ལས་དེ་དེ་ཚོ་བྱ། ད་ཉོན་མོངས་ཟེར་ལབ་འོང་དུས་ང་ཚོ་ཉོན་མོངས་ཉོན་མོངས་ལབ་དེ། ཉོན་མོངས་ཟེར་བ་དེ་གཙོ་བོ་དེ་ད་ནི་བདག་འཛིན་མ་རིག་པ་ཟེར་བ་དེ་ལ་ཐུག་ཡོད་རེད་ཟེར་ལབ། ད་བདག་འཛིན་མ་རིག་པ་ཟེར་བ་དེ་ད་ལྟ་བདག་མེད་རྟོགས་པའི་ཤེས་རབ་ཀྱི་ཁ་གཏད། རང་བཞིན་གྱིས་གྲུབ་པར་འཛིན་པའི་གི་བློ། རང་ངོས་ནས་གྲུབ་པར་འཛིན་པའི་གི་བློ། ང་རྩ་ཆེན་པོ་བློ་ལ་མ་ལྟོས་པའི་ང་འཛིན་པའི་གི་བློ་དེ་ངོས་ཟིན་ཡོད། ད་བདག་འཛིན་མ་རིག་པ་ཟེར་བ་དེ་ཐོག་མའི་གི་མ་རིག་པ་ཟེར་དུས། ད་དང་པོ་དང་པོ་དེ་ང་རྩ་ཆེན་པོ་འཛིན་པའི་བློ་དེ་ལ་བརྟེན་ནས་དེ་ནས་རིམ་པས་བྱས་ནས་མར་མུ་མཐུད་ནས་སླེབས་ཡོང་གི་རེད་ཟེར་ལབ་པ་ད། ད་ད་ལྟ་དེ་ཀུན་འབྱུང་བདེན་པ་ཟེར་བ་གཙོ་བོ་ངོས་ཟིན་ས་དེ་དེ་ནས་ལས་ཉོན་མོངས་གཉིས་ཀྱི། ད་དེ་གི་ཀུན་འབྱུང་དེ་ཨ་ནི་དེ་འདྲའི་གི་ཀུན་འབྱུང་ལ་བརྟེན་ནས་ཉོན་མོངས་ཡོང་ཡོང་ན་ཀུན་འབྱུང་དེ་མེད་པ་བཟོ་ཡ་ཡོད་རེད་དམ་མ་རེད་དཔྱད་པ་བྱེད་འོང་དུས། ཨ་ནི་རིམ་པ་གསུམ་པ་དེ་ག་རེ་བཤད་ཀྱི་རེད་ཟེར་རེད་ད། ལམ་བདེན། ལམ་བདེན། ཨོ། ད་དེ་རིམ་པ་དེ་བཤད་འོང་དུས་དང་པོ་སྡུག་བསྔལ་བདེན་པ་བྱས། དེའི་འོག་ནས་ཀུན་འབྱུང་བདེན་པ་བྱས། དེའི་འོག་ནས་ག་རེ་བཤད་ཀྱི་རེད། འགོག་བདེན། འགོག་བདེན་བཤད། འགོག་བདེན་དེ་དེའི་འོག་ནས་ག་འདྲས་བྱས་ནས་སླེབས་ཡོད་རེད་ཟེར་བ་ཡིན་ན། ལམ་བདེན། ཀུན་འབྱུང་དེ་མེད་པ་བཟོ་ཡག་ཡོད་ན་མེད་ན་ཟེར་འོང་དུས་མེད་པ་བཟོ་ཡག་མཐོང་ཡོང་དུས་ལམ་བདེན་མཐོང་ཡོང་གི་ཡོད་རེད་ཟེར་ལབ་པ་རེད། མེད་པ་བཟོ་ཡག་ཡོད་པ་མཐོང་ཡོང་དུས་ལམ་བདེན་མཐོང་། ད་ལྟ་འགོག་བདེན་དེ་མཐོང་ཡོང་གི་རེད། འགོག་བདེན་ཟེར་དུས་ད་ལྟ་དེ་ཀུན་འབྱུང་བདེན་པ་ཕར་མེད་པ་བཟོ་བའི་གི་ཆ་གཅིག་ལ་འགོག་བདེན་ཟེར་ལབ་པ་རེད་བ། ད་འགོག་བདེན་ཟེར་བ་དེ་འདྲས་ཀྱི་ཡོད་པ་ཡིན་ན་དེ་ཐོབ་བྱེད་ཀྱི་ཐབས་ལམ་འདུག་དང་མི་འདུག་བརྟག་དཔྱད་བྱེད་འོང་དུས་ག་རེ་སླེབས་རེད་ཟེར་རེད། ལམ་བདེན། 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 ད་རེད། ད་ལམ་བདེན། ད་གཙོ་བོ་གི་སྐྱེས་བུ་ཆུང་ངུ་དང་འབྲིང་གཉིས་དེ་སོང་ཚར་བ་རེད། ད་སྐྱེས་བུ་འབྲིང་གི་དམིགས་ཡུལ་དེ་འཁོར་བ་ལས་ཐར་ཡག་དང་ཐར་པ་ཐོབ་ཡག་གི་ཆེད་དུ་རེད་ཟེར་ལབ་པ་རེད། རེད་བ། སྐྱེས་བུ་ཆུང་ངུ་དེ་ངན་སོང་ལས་ཐར་ནས་བདེ་འགྲོ་ལ་སྐྱེ་ཡག་ཆེད་དུ་རེད་ཟེར་ལབ་པ་རེད། ད་དེ་ཚོ་དམིགས་ཡུལ་ཁ་ཁ་ཡིན་པའི་བཟོ་འདྲ་ཡོད་རེད་ཟེར་ལབ། ཧོབ་དེ་ཁ་ལ་ལྟ་བ། ད་དེའི་འོག་ནས་སླེབས་འོང་དུས་ད་དེ་ཙམ་གྱིས་འགྲིག་ཡོད་མ་རེད། སྐྱེས་བུ་འབྲིང་གི་དམིགས་ཡུལ་འགྲོ་ན་ཐར་པ་ཙམ་གྱིས་ཐོབ་ཀྱི་རེད་མ་གཏོགས་གཞན་དག་ལ་ཕན་གང་ཡང་ཐོགས་མ་རེད་ཟེར། ཁྱོད་རང་གིས་ཐར་པ་ཐོབ་པ་རེད་མ་གཏོགས་གཞན་དག་ལ་ཕན་ཐོགས་མ་རེད་ཟེར་རོ། ད་ང་ཚོ་དེ་འདྲ་ཡོད། སློབ་སྦྱོང་དེ་འདྲའི་ཅིག་བྱས་བྱས་པ་ཡིན་ན་ད་སོ་སོ་ཁ་ལག་རག་ཙམ་གྱིས་མ་གཏོགས་ལུང་པ་ལ་ཕན་གྱི་མ་རེད། མི་ཚང་ལ་ཕན་གྱི་མ་རེད། སྤུན་ཀྱག་ལ་གང་ཡང་ཕན་ཐོགས་མ་རེད་ཟེར་ཡག་ཅིག་འདིའི་སློབ་སྦྱོང་དེ་ཅིག་འགྲོ་ཐུབ་ན་མི་རིགས་ལ་ཕན་ཐོགས་ཀྱི་རེད་ད་ཟེར་ཡག་ཅིག་འོ་འདིའི་བཟོ་འདྲ་ལབ་ཡོད་རེད་རོ། ད་ང་ཚོ་ག་རེ་ཟེར་ན། སྐྱེས་བུ་འབྲིང་གཅིག་པུ་ཉམས་སུ་བླངས་ཏེ་ན་སོ་སོ་གཅིག་པུ་ཐར་པ་ཐོབ་ཙམ་གྱིས་མ་གཏོགས་གཞན་དག་ལ་ཕན་གང་ཡང་ཡོད་མ་རེད། ད་སྐྱེས་བུ་ཆེན་པོ་བཤད་འོང་དུས་དང་པོ་སྒོ་ག་ནས་བཙུགས་རེད་ད། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། གཞན་ལ་ཕན་ཐོགས་པ་ལ་སངས་རྒྱས་གོ་འཕང་ཐོབ་པ་ལ་དང་པོ་ག་རེ་བཤད་རེད། བྱང་ཆུབ་ཀྱི་སེམས། དང་པོ་དེ་ལ་བྱང་ཆུབ་ཀྱི་སེམས་དེ་བཤད་རེད་རོ། བྱང་ཆུབ་ཀྱི་སེམས་ཀྱི་སྔོན་ལ་ད་སྙིང་རྗེ། ད་ལྟ་དེ་ཡོད་རྒྱུ་འབྲས་མན་ངག་རྒྱུ་དང་འབྲས་བུ་གཅིག་རྒྱུ་འབྲས་མན་ངག་བདུན་གྱི་སྒོ་ལ་བྱས་བཤད་རེད། བདག་གཞན་མཉམ་བརྗེའི་སྒོ་ལ་བྱས་བཤད་རེད། བྱང་ཆུབ་སེམས་བསྐྱེད་པའི་གི་ཐབས་ལམ་དེ་དེ་འདྲ་བཤད་རེད། ད་བྱང་ཆུབ་ཀྱི་སེམས་བཤད་ཚར་དུས་དེའི་འོག་ནས་ག་རེ་བཤད་རེད། བྱང་ཆུབ་སེམས་ནི། ད་རེད། དེ་སྒྲོལ་མའི་ལབ་ཡ་དེ་རེད་ད། བྱང་སེམས་ཀྱི་སྡོམ་པ། བྱང་ཆུབ་ཀྱི་སེམས་ཟེར་བ་ག་རེ་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་ང་རང་སངས་རྒྱས་པར་ཤོག་བསམ་པའི་བསམ་བློ། སངས་རྒྱས་པར་འདོད་པའི་གི་བསམ་བློ་ཅིག་ལ་བྱང་ཆུབ་ཀྱི་སེམས་ལབ་ཀྱི་རེད་ཟེར་ལབ་པ་རེད་བ། ད་དེའི་འོག་དེ་ནས་ལས། སྡོམ་པ་ཟེར་བ་དེ་ག་རེ་ཟེར་བ་ཡིན་ན། ཨ་ནི། ད་ག་ས་སངས་རྒྱས་ཤོག་ས་བསམ་བསྡད་པ་ཙམ་མ་ཡིན་པ། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་ཉམས་ལེན་བྱེད་དགོས་བསམ་པའི་གི་བསམ་བློ་དེ་ལ་ཨ་ནི་སྡོམ་པ་ཟེར་ལབ་རོ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཞི་དང་དངོས་ཀྱི་བདེ་གཤེགས་ཀྱིས། བྱང་ཆུབ་ཐོབ་ནས་ཀྱི་བར་དུ། བྱང་ཆུབ་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་ཐོགས་སླད། བྱང་ཆུབ་སེམས་ནི་བསྐྱེད་བགྱིས་ཤིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ཡ་དེ་རོ། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་བ་དེ་ཨ་ནི་སྡོམ་པ་ཁས་ལེན་ཡོད། ད་དེ་འོག་ནས་ཕ་རོལ་ཕྱིན་པ་དྲུག་རེད་རོ། དེ་ནས་ཞེ་པོ་ཞུ་ཕ་རོལ་ཕྱིན་པ་དྲུག་དེ་ད་ང་ཚོ་ཧ་མ་གོ་ཅིག་གི་ཡོད་མ་རེད། ད་རིམ་པ་བཞིན་དུ་བསླབ་ཡ་དེ་ག་རེ་བསླབ་ཡིན་ཟེར་བ་ཡིན་ན། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་སླེབས་རེད་ད་ད་ལྟ། རོ། ད་ཤེས་རབ་སླེབས་རེད། ད་རིམ་པ་བཞིན་དུ་བསླབ་ཡ་དེ་ག་རེ་ཟེར་ན་དེ་རེད། ད་ང་ཚོ་དེ་རིང་དེབ་ལ་ཏོག་ཙམ་འགྲོ་བཞག་ཡིན། ད་ཕར་ཕྱོགས་ཐོག་ལ་ཁ་ཤས་ཀྱི་བྲིས་ཡིག་དེ་ཡིན་ན་ཡང་ད་ས་བཅད་དུ་འགྲོ་བྱས་ན་དེ་རིང་ཡང་འདི་ཞེ་པོ་ཅིག་འགྲོ་བསྡད་ན་རེད་མ་ཟད་ད་དེབ་ཏོག་ཙམ་འགྲོ་ཡིན་ད་དེ་རིང་། ད་གཞུག་དེ་བ་ལ་ང་ཚོ་ཡང་ཏོག་ཙམ་འདི་བཞག་འདི་ཏོག་ཙམ་འགྲོ་ཡིན། འོ་ཡ། ད་ཁྱོད་ཚོ་ལྟ་བཞག་དྲི་བ་ག་ཚོད་འདུག་ན་དྲི་བ་གཏོང་བ། དྲི་བ་ག་ཚོད་སུ་གཏོང་ཐུབ་པ་ཡིན་ན་ངེད་ཚོ་བརྟན་པོ་ངེས་ཀྱི་རེད་རོ། མང་ང་ཨ་ནི་མགོ་ཚོས་ཀྱི་རེད། ཨ་ནི་ངེས་པ་དེ་ཡང་བརྟན་པོ་ངེས་ཐུབ་ཀྱི་རེད། ཕར་ཤེས་ཚུར་ཤེས་ག་ཚོད་བྱེད་ཐུབ་པ་ཡིན་ན་དོགས་པ་དེ་ཡང་སེལ་གྱི་རེད། ཁྱོད་རང་ཚོ་གི་དོགས་པ་དེ་ཆོད་ཡོད་ས་མ་རེད། ད་བསམ་མི་དགོས་བྱས་སོ་སོ་ག་རེ་དྲི་བ་གཏོང་སྙིང་བྲོ་ན་གཏོང་། ངེད་ཀྱི་ ཤེས་པ་ཡང་ཡོད་ཀྱི་རེད། མ་ཤེས་པ་ཡོད་ཀྱི་རེད། མཚམས་མཚམས་ལ་ནོར་འཁྱོག་དེ་འདྲའི་ལས་རྒྱག་འཁྱོག་ཡོད་ཀྱི་རེད། ཨ་ནི་ཁྱོད་རང་ཚོ་ཁ་ཤས་འདི་ཡིན་ས་མ་རེད་ད། འདི་ཏག་ཏག་ཡིན་ས་མ་རེད་ད་ཟེར་ཡ་འདྲ་བོ་ལབ་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་རེད་རོ། ཡང་གཞུག་ལ་བཟོ་བཅོས་གཏོང་ཆོག་ར། ང་ཚོ་ཕར་བཤད་ཚུར་བཤད་བྱེད། ད་འདི་རེད། འདི་ནས་ལ་ཁ་ཚོ། གང་ཟག་ཟེར་བ་དེ། བཏགས་པའི་གི་ཡོད་པ་མིང་ཕར་བཏགས་ནས་བཏགས་པའི་ཡོད་པ་ཙམ་ལ་ཞ་ཡིས་འཐེན་པའི་གི་ཚུལ་ཡིན། ད་ག་རེ་ཟེར་ན། བློ་ཡིས་ཕར་བཏགས་བྱས། བློ་ཡིས་ཕར་བཏགས་བྱས། གང་ཟག་ཟེར་བ་དེ་བློ་ཡིས་ཕར་བཏགས་བྱས། དེ་ནས་བྱ་བ་བྱེད་ཟེར་ལབ་འོང་དུས་འགྲོ་ཡག་དང་འདུག་ཡག་དང་ད་ག་རེ་ཡིན་ན་ཨེག་ཊི་བི་ཊི་དེ་འདྲ་མང་པོ་ཡོད་རོ། འོ་འདི་ཚོ་ཨ་ནི་དེ་འདྲ་གི་འགྲིག་ཡོད་རེད། ག་རེ་ཟེར་ན་བློ་ཡིས་ཕར་བཏགས་ཀྱོག་གི་འགྲོ་འདུག་དེ་ཟ་ཨ་ནི་དེ་འདྲ་ལབ་ན་འགྲིག་ཡོད་རེད། ཁོ་ག་རེ་ཟེར་ན་ཕྱི་ལ་བློ་ལ་ཁྱོན་ནས་མ་བརྟེན་པ་ཅིག་ཕུང་པོ་ལ་ཁྱོན་ནས་མ་བརྟེན་པ་ཅིག་འདི་འདྲའི་ཅིག་ཡོད་ལབ་ཡ་ཡོད་མ་རེད། དེ་བྱས། ད་ལྷན་སྐྱེས་ལ་ང་ཡི་སྣང་ཚུལ་གྱི་ཕྱོགས་ཙམ་ཞིག་ང་ཡི་ཐ་སྙད་འཇོག་པའི་གི་བློ་ལའང་ཡོད་ལ། ད་ལྟ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ལྟ། ད་འདི་ལ་འདི་གི་ཚིག་དེ་དཔེ་གནད་འགག་ཆེན་པོ་ཅིག་རེད། ང་དེ་ལ་གཉིས་བཞག་ཡིན་ང་ཚོ། ང་དེ་ལ་གཉིས་བཞག་ཡིན། ག་རེ་ཟེར་ན། ཐ་སྙད་དུ་ཡོད་པའི་ང་ཟེར་བ་ཅིག་ད་ནམ་རྒྱུན་ང་ཟེར་བ་དེ་རོ། ང་ཚོ་ང་ཟེར་བ་དེ་བདེན་པར་མ་གྲུབ་པའི་ང་ཟེར་བ་དེ་རོ། ཐ་སྙད་དུ་ཡོད་པའི་ང་། ཐ་སྙད་ཟེར་དུས་ང་ཚོ་སྤྱིར་བཏང་གི་ལབ་ར་འཇིག་རྟེན་ཐ་སྙད་ཟེར་ལབ་མི་འདུག་འཇིག་རྟེན་ཐ་སྙད་ལ་ཡོད་རེད་ཟེར་ལབ་འོང་དུས་བཀྲ་ཤིས་དོན་གྲུབ་ཟེར་བ་དེ་འཇིག་རྟེན་ཐ་སྙད་ཀྱི་མིང་བཏགས་ཡོད་ར། འཇིག་རྟེན་ཐ་སྙད་ལ་མིང་བཏགས་ཡོད་ར། འོ་ཐ་སྙད་དུ་ཡོད་པའི་ང་ཟེར་བ་གཅིག་དང་། དེ་ལས་གཞན་པའི་གདགས་གཞིའི་ང་ཟེར་བ་ཅིག་ཡོད། བདེན་པར་གྲུབ་པའི་ང་ཟེར་བ་ཅིག་རང་བཞིན་གྱིས་གྲུབ་པའི་ང་ཟེར་བ་ཅིག་ད་ང་དེ་ལ་གཉིས་ཡོད། ཐ་སྙད་དུ་ཡོད་པའི་ང་གཅིག་གདགས་གཞིའི་ང་གཅིག་ཡོད་པ་དེ་ག་རེ། མིའུཊ་བྱས་ཤག་ད་མིའུཊ་མ་བྱས་ཨ། ཁྱོད་རང་ཚོ་མིའུཊ་བྱེད་དགོས་མ་རེད། ག་རེ། ཐ་སྙད་དུ་ཡོད་པའི་ང་། ཐ་སྙད་དུ་ཡོད་པའི་ང་ཟེར་ལབ་འོང་དུས། བློ་ལ་མ་བརྟེན་པའི་གི་གང་ཟག་ཅིག་ཡོད་མ་རེད། དེ་འདྲའི་བློ་ལ་བརྟེན་པའི་གི་གང་ཟག་ཅིག་ཡོད་རེད། གང་ཟག་ཟེར་བ་དེ་བློ་ལ་བརྟེན་དུ་ཡོད་རེད། བློ་ཡིས་ཕར་ཅིག་བཞག་ཅིག་ཡག་པོ་རེད་འདུག་སྡུག་ཅག་རེད་འདུག་ཟེར་ཡ་གང་ག་བློ་ལ་བརྟེན་པའི་གི་ང་དེ་ལ་ཐ་སྙད་དུ་ཡོད་པའི་ང་ཟེར་རེད་བ། བློ་ལ་བརྟེན་པའི་ང་དེ་ཐ་སྙད་དུ་ཡོད་པའི་ང་ཟེར། གདགས་གཞིའི་གི་ང་ཟེར་བ་དེ་ག་འདྲ་བཞག་བློ་ལ་མ་བརྟེན་པའི་ང་། བློ་ལ་མ་བརྟེན་པའི་ང་། རེད་བ། བློ་ལ་མ་བརྟེན་པའི་ང་ཟེར་བ་ག་འདྲ་ཅིག་གོ་རེད་ཟེར་ན། བཀྲ་ཤིས་ཀྱིས་མི་དེ་ཡག་པོ་མཐོང་ན་དོན་གྲུབ་ཀྱིས་དེ་ནང་བཞིན་མཐོང་དགོས་པ། ཚེ་རིང་གིས་དེ་ནང་བཞིན་མཐོང་དགོས་པ། དེ་འདྲའི་ཅིག་ལ་བློ་ལ་མ་བརྟེན་པའི་ང་ཟེར་དེ་ཡོད་མ་རེད། ད་གཉིས་བཞག་ཅིག་ད་དེ། ད་བཞག་ཡོང་དུས་འདི་ལ་བར་ད། ལྷན་སྐྱེས་ཀྱི་ང་སྣང་ཚུལ་ཟེར་ལབ་འོང་དུས་ལྷན་སྐྱེས་ཟེར་བ་དེ་ང་ཚོ་བདག་འཛིན་དེ་ཡིན་པ་ད་ན། ལྷན་སྐྱེས་ལབ་ཚར་བའི་གཞུག་ལ་བདག་འཛིན་རེད། ནམ་རྒྱུན་ལྷན་སྐྱེས་ཟེར་ལབ་འོང་དུས་བློ་ལོག་ཤེས་ཅིག་ལ་ངོས་ཟིན་དགོས་རེད། ནོར་འཁྲུལ་ཅན་གྱི་བློ་ཅིག་ལ་ངོས་ཟིན་དགོས་རེད། བློ་དང་དུས་ལ་ལྷན་སྐྱེས་ཡོད་དེ་མེད་ཟེར་ཐ་སྙད་ཁ་ཤས་རྩོད་པ་ཁ་ཤས་ཡོད་རེད། དེ་ཡིན་ན་ཡང་ང་ཚོ་བློ་ལྷན་སྐྱེས་ལ་ལྷན་སྐྱེས་ལབ་འོང་དུས་ལོག་ཤེས་ཅིག་ལ་ངོས་ཟིན་དགོས་རེད། ཁོ་བློ་ནོར་འཁྲུལ་ཅན་གྱི་བློ་ཅིག་ལ། ལྷན་སྐྱེས་ཟེར་དུས་ང་ཚོ་སྐྱེས་པ་དང་མཉམ་དུ་སླེབས་འོང་མཁན་རེད་བ། གྲུབ་མཐའ་དང་སློབ་སྦྱོང་གང་ཡང་བྱེད་མ་དགོས་པར་སླེབས་འོང་ཆོག་གི་ཡོད་རེད། དེ་ལ་ལྷན་སྐྱེས་ཀྱི་ང་སྣང་ཟེར་དུས་དེ་ལ་བར། ང་ཚོ་གི་སེམས་ནང་ལ་ག་དུས་ཡིན་ན། སྣང་ཟེར་དུས་appearance ལབ་པ་རེད། སེམས་ནང་ལ་དེ་འདྲ་ཞིག་དྲན་དེ་རེད། ང་ཟེར་བ་གང་ལ་ཡང་མ་བརྟེན་པའི་ང་ཅིག་ང་ཚོ་སེམས་ནང་ལ་ཡོད་ཡོད་འདྲ་བོ་རེད་དེ་ཡོད་རེད། ག་དུས་ཡིན་ན་ཡོད་ཡོད་འདྲ་བོ་ཅིག་རེད་ཟེར། བློ་ལྷན་སྐྱེས་ཟེར་བ་དེ་ཕྱི་ལ་སེམས་ཀྱི་ཡོད་རེད། ང་ཚོ་ག་དུས་ཡིན་ན་ང་བསམ་པའི་བསམ་བློ་ཅིག་ཡོད་རེད་བ། ང་བསམ་པའི་བློ། དེ་གི་བློ་དེ་ལ་ག་རེ་ཟེར་ན། ཕུང་པོ་དང་བློ་ལ་མ་བརྟེན་པའི་ང་འདྲ་བོ་ཅིག་ལིང་ལིང་ཅིག་ག་དུས་ཡིན་ན་ཁོ་ལ་ཤར་དེ་རེད། ཁོ་སེམས་ལ་དེ་འདྲ་ཅིག་ཡོད་རེད། ཁོ་རང་གི་བསམ་ཚུལ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་ལྷན་སྐྱེས་ལ་སྣང་ཚུལ་དེ་ནང་བཞིན་ཅིག་ག་རེ་སླེབས་རེད་ཟེར་ན། དེ་འདྲ་བོ་འདྲ་བོ་ཅིག་སླེབས་པ་རེད་ཟེར། ལྷན་སྐྱེས་ལ་སྣང་ཚུལ། ལྷན་སྐྱེས་ལ་ག་རེ་སྣང་བ། ཇི་ལྟ་བ་བཞིན་ཟེར། དེ་འདྲ་བོ་འདྲ་བོ་ཅིག་དེ་ནང་བཞིན་ཟེར། as well as ཟེར་ཡ་ཅོ། དེ་སྐོར་ལྷན་སྐྱེས་ལ་ང་ཡི་སྣང་ཚུལ་གྱི་ཕྱོགས་ཙམ་ཞིག་ང་ཡི་ད་ག་རེ་ཟེར་ད་དེ་ལ། བཏགས་ཡོད་ཙམ་ཡོད་པ། ལྷན་སྐྱེས་ལ་ང་ཡི་སྣང་ཚུལ་གྱི་ཕྱོགས་ཙམ་ཞིག་ལྷན་སྐྱེས་ལ་ང་ཡི་སྣང་ཚུལ་གྱི་ཕྱོགས་ཙམ་ཞིག་ཕྱོགས་ཟེར་དུས་དེ་དང་འདྲ་བོ་འདྲ་བོ་ཅིག་ལབ་པ་རེད་རོ། ལྷན་སྐྱེས་ལ་ང་སྣང་ཚུལ་གྱི་འདུག་བ། ལྷན་སྐྱེས་ལ་ང་སྣང་ཚུལ་གྱི་འདུག་དེ་དང་འདྲ་བོ་འདྲ་བོ་ཅིག་ཕྱོགས་ཙམ་ཞིག་ང་ཡི་ཐ་སྙད་འཇོག་པའི་བློ་ལའང་ཡོད་ལ་ཟེར་བ། ད་ལ་ང་དེ་ལ་གཉིས་སླེབས་སོང་། ང་ཟེར་བ་དེ་ཐོག་མ་མེད་པ་ནས་མར་སླེབས་འོང་མཁན་ང་ཟེར་བ་ཅིག་ཡོད་རོགས། ང་ཚོ་སྐྱེ་བ་སྔོན་མའི་གི་ང་ཅིག་ད་ལྟ་ཅིག་སྐྱེ་བ་ཕྱི་མ་ ག་རེ་ཟེར་ན་ང་ཚོ་ལས་ཡག་པོ་བསགས་ན་སྐྱེ་བ་ཕྱི་མ་བདེ་བ་མྱོང་མཁན། ལས་སྡུག་ཅག་བསགས་ན་སྡུག་བསྔལ་མྱོང་མཁན་ང་ཟེར་བ་གཅིག་འགྲོ་གི་ཡོད་རོ། འོ་འདི་ལ་ང་ཟེར་བ་གཅིག་དེ་འཛིན་མཁན་གྱི་བློ་གཅིག་ཡོད་དགོས་རོ། ཡོད་དགོས་རོ། ང་ཁོ་རང་འཛིན་མཁན་བློ་གཅིག་ཡོད་དགོས་རེད། ད་བློ་ལ་ཡང་མ་བརྟེན་པའི་གི་ང་གཅིག་སེམས་ནང་ལ་ཤར་འོང་དུས་དེ་འཛིན་མཁན་གྱི་བློ་གཅིག་ཡོད་རེད། བློ་གཉིས་སླེབས་ཡོད་རེད། ང་འཛིན་མཁན་གྱི་བློ། ཐ་སྙད་དུ་ཡོད་པའི་ང་འཛིན་མཁན་གྱི་བློ་གཅིག་དང་། དགག་བྱའི་གི་ང་འཛིན་མཁན་བློ་གཅིག་གཉིས་ཡོད་རེད། དང་པོ་དེ་བློ་ལོག་ཤེས་རེད། དང་པོ་དེ་བློ་གཉིས་སླེབས་འདུག་དེ་ལ། ལྷན་སྐྱེས་ལ་ང་ཡི་སྣང་ཚུལ་གྱིས། ལྷན་སྐྱེས་ཟེར་བ་དེ་ང་འཛིན་པའི་གི་བློ་གཅིག་རེད། ལྷན་སྐྱེས་ཟེར་བ་དེ་རོ། བདག་འཛིན་དེ་རོ། བདག་འཛིན་དེ། ཨ་ནི། དེ་གི་ང་སྣང་ཚུལ་གཅིག་ཡོད་རེད། ད་དངོས་གནས་ཀྱི་ང་འཛིན་མཁན་གྱི་བློ་གཅིག་ཡོད་རོ། འོ་འདི་ལ་ང་སྣང་ཚུལ་གཅིག་ཡོད་རེད། ཁོ་རང་གཉིས་འདྲ་བོ་འདྲ་བོ་ཡོད་རེད་ད་ཟེར། ཐག་ཉེ་བོ་ཉེ་བོ་ཡོད་རེད་ད་ཟེར། རེད་བ། ད་དགག་བྱ་ངོས་ཟིན་པའི་གི་སྐབས་སུ་ལྷན་སྐྱེས་ཀྱི་ང་སྣང་ཚུལ་དེ་ངོས་ཟིན་དགོས་ཡོད་རེད་བ། རེད་མ་རེད། རྒན་ལགས་དངོས་གནས་ཀྱི་ང་ལབ་ན་ག་ལབ་པ་རེད། དངོས་གནས་ཀྱི་ང་ཟེར་ན་ང་ཟེར་བ་ཅིག་ཡོད་རེད་ང་ཚོ། ཐ་སྙད་དུ་ཡོད་པའི་ང་དེ་རེད། ཐ་སྙད་དུ་ཡོད་པའི་ང་། སྐྱེ་བ་སྔ་མ་ནས་ཕྱི་མ། ཕྱི་མ་ནས་ད་ལྟ་མར་འགྲོ་བསྡད་མཁན་ཅིག་ཡོད་རེད། འདི་ང་རེད་བ། སྤྱི་ལྡོག་གི་ང་རེད་བ། དེ་དངོས་གནས་ང་རེད་བ། ད་ཁོ་སྐྱེ་བ་སྔ་མ་ཕྱི་མ་ནས་མར་བླུགས་བཟོ་བྱ་ཆོག་མ་ཡིན་པའི་གི་ང་ཅིག་ཡོད་རེད་བ། ད་དེ་ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་དགོས་རེད་ད། དེ་ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་དགོས་རེད་མ་གཏོགས་པ་ལ་ད་ལྟ་རྒྱུ་ས་དེ་རག་ཡོད་མ་རེད་ད་ང་ཚོ། དོན་དག་རྡོག་རྡོག་ག་རེ་ཟེར་ན། ང་ཟེར་བ་དེ་དང་གང་ཟག་ཟེར་བ་དེ་དང་བདག་ཟེར་བ་གསུམ་ལབ་འདུག་ང་ཚོ་གི། གཅིག་པ་གཅིག་རྐྱང་རེད་འདུག་ཁོ་ཚོ། སི་ནོ་ནིམ་ཟེར་ཡ་དེ་རེད་འདུག་ང་ཅེས། བདག་ཅེས། གང་ཟག་ཅེས། ད་ང་ཚོ་གི་མང་ཆེ་ཤོས་ཀྱིས་ང་ང་ལབ་བསྡད་ཀྱི་རེད། ང་གཅིག་གཅིག་ཡིན། ང་འགྲོ་གི་ཡོད། ང་འདུག་གི་ཡོད། ང་ཟ་གི་ཡོད། ང་ན་གི་འདུག་ཟེར་བ་དེ་ང་དེ་ཡོད་རེད་བ། ཡོད་རེད་དེ་མ་རེད། ཡོད་རེད། ང་ན་གི་ཡོད་རེད། ང་འགྲོ་གི་ཡོད་རེད། ང་ཆོས་བྱེད་གི་ཡོད་རེད། ང་ཟེར་ས་དེ་ག་བ་ལ་ངོས་ཟིན་དགོས་རེད་ཟེར་བ་ཡིན་ན། ད་ཁོ་རྩ་ནས་རག་ཡག་འདི་རེད་ཟེར་ཡ། རྐང་པ་དེ་ང་རེད་ཟེར་ན་དེ་ཁག་པོ། མགོ་དེ་ང་རེད་ཟེར་ན་དེ་ཁག་པོ། ད་གང་ལྟར་ང་ཟེར་བ་ཅིག་ཡོད་ཡོད་དེ་ཡོད་རེད་ང་ཚོ། ཨེ་རེད། ང་ཟེར་བ་ཅིག་ཨེ་རེད། རེད་མ་རེད། དཔེར་ན་ཁང་པ་འདྲ་བོ་བྱས་ན། ཁང་པ་ཕ་གི་འདུག་ཟེར་ལ། ག་བ་འདུག་ཅེས་བཙལ་བ་ཡིན་ན། རུབ་དེ་ཁང་པ་རེད་ཟེར་ན་དེ་མ་རེད་ཟེར་ལབ་རོགས། སྒོ་དེ་ཁང་པ་རེད་ཟེར་ན་དེ་མ་རེད་ཟེར་ལབ་རོགས། ཨ་ནི། ཞལ་ལག་དེ་ཁང་པ་རེད་ཟེར་ན་དེ་མ་རེད་ལབ་རོགས། ཨ་ནི་ཁང་པ་གང་འདུག་ཟེར་ན་ཁང་པ་ཡོད་དུ་ཡོད་དུ་ར་རེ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 ་བཙལ་བ་ཡིན་ན་ཁང་པ་ཟེར་རག་ཡ་ཡོད་མ་རེད། དེ་ནང་བཞིན་ང་ཟེར་ཡ་ཅིག་ང་ཁ་ལག་ཟ་གི་ཡོད། ང་ན་གི་འདུག་ང་དེ་རིང་སྐྱིད་པོ་མི་འདུག་ཟེར་ཡ་ང་ཅིག་ཡོད་དེ་ཡོད་རོགས། ཡིན་ན་ཡང་རེ་རེ་རེ་བཙལ་ནས་རྐང་པ་མགོ་ལག་པ་ཟེར་འདི་ང་བཙལ་མི་དགོས་པ་ཅིག་རེད་བ། བཙལ་མི་དགོས་པ་ཅིག་སྤྱི་ལྡོག་ང་ཟེར་བ་ཅིག་ཡོད་རེད་བ། ང་ཟེར་བ་ཅིག་ཡོད་རེད་བ། ད་དེ། སྤྱི་ལྡོག་གི་ང་ཟེར་བ་དེ་ཡོད་བ་དེ་དེའི་མིང་ལ་ཐ་སྙད་དུ་ཡོད་པའི་ང་ཅེས། ཐ་སྙད་དུ་ཡོད་པའི་ང་ཅེས། ཧ་གོ་སོང་། ཐ་སྙད་དུ་ཡོད་རོ། ད་དེ་ཧ་གོ་དགོས་པ་ཅིག་ཡིན་གཅིག་མིན་གཉིས་ཧ་གོ་དགོས་པ་ཅིག་ད་དེའི་གོང་ལ་བརྟགས་བྱས་ནས་ང་ཟེར་བ་དེ་བློ་ལ་མ་བརྟེན་པ། ཕུང་པོ་ལ་མ་བརྟེན་པ། དེ་འདྲས་ཀྱི་འཛིན་ཡོང་དུས་དགག་བྱའི་གི་ང་ཅེས། ལྷན་སྐྱེས་ཀྱི་ཡུལ་གྱི་ང་ཅེས། བློ་ལྷན་སྐྱེས་ཟེར་བ་དང་བདག་འཛིན་ཟེར་བ་དང་བདག་འཛིན་གྱི་ཡུལ་དུ་གྱུར་པའི་གི་ང་། བདག་འཛིན་གྱི་ཡུལ་རེད། ད་དེ་བདག་འཛིན་གྱི་ཡུལ་རེད། བདག་འཛིན་གྱི་གཟུགས་བཞག་ཆོག་རེད་ཟེར་བ། གང་ལ་མ་བརྟེན་པའི་ང་ཟེར་བ་དེ་བདག་འཛིན་གྱི་གཟུགས་བཞག་ཆོག་རེད། བདག་འཛིན་ཁོ་རང་གི་འཛིན་དུ་ཡོད་རེད། བདག་འཛིན་ལྷན་སྐྱེས་ཀྱི་འཛིན་ཡོད་རེད། དབྱེ་བ་ཕྱེ་སོང་། རྒན་ལགས་ཀྱིས་ད་གིན། བློ་ལ་ལྟོས་པའི་ང་གཅིག་དང་། མ་རེད། ཏག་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 བློ་ལ་མ་ལྟོས་པའི་ང་དང་བློ་ལ་ལྟོས་པའི་ང་ལབ་ནས་གཉིས་གསུངས་སོང་། རེད། བློ་ལ་ལྟོས་པའི་ང་འདི། ཐ་སྙད་ཀྱི་ང་དེ་ར། ཐ་སྙད་དུ་ཡོད་པའི་ང་། ཐ་སྙད་དུ་ཡོད་པའི་ང་། བློ་ལ་མ་ལྟོས་པ་འདི། ལྷན་སྐྱེས་ལ་ག་རེ་ཟེར། ལྷན་སྐྱེས་ལ་ཡོད་པའི་ང་། ལྷན་སྐྱེས་ཀྱི་ཡུལ། ལྷན་སྐྱེས་ཀྱི་ཡུལ་གྱི་ང་དེ། ལྷན་སྐྱེས་ཀྱི་ད་ཚིག་འདི་ཆུ་ཚིག་ལབ་པ་ནས་འདྲ་ཅིག་ལ། ལྷན་སྐྱེས་ཀྱི་ཡུལ་དུ་གྱུར་པའི་ང་ཟེར་ལབ་རེད། ལྷན་སྐྱེས་ཀྱི་ཡུལ་དུ་གྱུར་པའི་ང་ཟེར་ལབ་རེད། ཆུ་ཚིག་བེད་སྤྱོད་གཏོང་ན། ད་ཡིན་ན་ཁོ་དེ་ཤེས་པ་ཡིན་ན་བློ་ལ་མ་ལྟོས་པའི་ང་དེ་ལྷན་སྐྱེས་ཡུལ་རེད་ཟེར་ལབ་ན་ཏག་ཏག་སླེབས་བསྡད་རེད། དགེ་བཤེས་ལགས། ད་ལྟ་འདི་གཉིས་བར་ད་ལྟ་བདག་འཛིན་དེ་འདི་གའི་འཁྲུག་བསྡད་མཁན་རེད། ང་གི་འདི་བར་ལ་ཏོག་ཙམ་མ་འདྲ་བ་ཞིག་གོ་བསྡད་མཁན་བྱུང་སོང་། ད་ལྟ་འདི་ཏོག་ཙམ་ཁ་གསལ་ར་འདྲ་ཞིག་མ་འགྲོ་ན་ཡང་ཕུགས་སར་ཟིན་ཚར་ཡོད། ད་གཅིག་ཤིང་རྟ་དགེ་བཤེས་ལགས་ཀྱིས་ཁོང་ཚོ་ཡང་ཏོག་ཙམ་ཁ་རོག་རེད། ཁོང་ཚོ་ལོགས་ཁ་ཤས་ཡང་ ཁ་ཐུག་འགྲོ་ན་གཏིང་ལ་འགྲོ་ན་ཡང་འཇུ་ཐུབ་ཀྱི་མ་རེད་བསམ་ནས་འདི་འདྲ་སློབ་གསོ་རོགས་བྱེད་ཟེར་ནས་མ་གཏོགས་དེ་གོ་བློ་ལ་བརྟེན་པ་དང་མ་བརྟེན་སྐད་ཆ་བཤད་པ་ཡིན་ན། བདག་དེ་གཉིས་ཀ་བློ་ལ་བརྟེན་པ་རེད། མེད་རྒྱུ་དེ་ཡང་བློ་ལ་བརྟེན་ནས་བཟོས་ཡོང་རྒྱུ་རེད། ཡོད་རྒྱུ་དེ་ཡང་བློ་ལ་བརྟེན་པ་རེད། ཆོས་ཐམས་ཅད་རྟོག་པས་ཕར་བཏགས་ཙམ་ཟེར། ཡོད་རྒྱུ་དེ་ཡང་རྟོག་པས་ཕར་བཏགས་ཙམ་ཙམ་པ་བློ་ལ་བཞག་པ་བརྩི་དགོས་རེད་བ། བྱས་ཙང་གཉིས་ཀ་བློ་ལ་བརྟེན་པ་དེ་ཟེར་བ་རེད། ཡིན་ན་ད་དགེ་བཤེས་ལགས་ཀྱི་གསུང་སྟངས་བྱས་ན་ཁ་གསལ་ལྟར་ལ་འདི་འདྲ་ཞིག་གསུང་དགོས་ཟེར། སྤྱིར་བཏང་གི་ཆ་ནས་བྱས་ན་ཡོད་པ་དང་མེད་པ་ཚང་མ་ག་རེ་བཟོས་དུས་ཙམ་པ་བློ་གིས་ད་བཟོས་རྒྱུ་བཞག་ཙམ་མ་གཏོགས་ཡོང་ཡ་ཁོ་རང་ཡིན་མ་རེད། ཡོད་རྒྱུ་དེ་ཡང་བློ་གིས་བཟོས་དུས་ཙམ་པ་ད་མེད་རྒྱུ་དེ་བློ་གིས་བཟོས་ཡིན་པ་བཞག་དགོས་རེད། བློ་གིས་བཟོས་པ་བྱས། ཡིན་ན་ཡང་གང་ཟག་ཁོ་རང་ཁོ་རང་གི་བློ་ལ་བཟོ་གི་ཡོད་པ་དེ་ཁོ་རང་གིས་ཧ་མ་གོ་ནས། ཨ་ནི་བློ་ལ་ཁྱོན་ནས་བརྟེན་མི་འདུག་བསམ་བསམ་བློ་བཏང་ནས་ལྟ་སྐུ་བདག་ཅིག་བཟོ་གི་ཡོད་རེད། ད་དེ་ལ་དབྱེ་བ་གཉིས་ཕྱེ་བ་དང་གང་ཟག་སྤྱིར་བཏང་གི་ལྟར་ན་གཉིས་ཆ་བློ་གིས་བཟོ་གི་ཡོད་རེད་དེ། ཡིན་ན་ཁོ་རང་གི་བློ་གིས་བཟོས་པ་དེ་ཧ་གོ་གི་མ་རེད། ད་དགག་བྱ་དེ་དགག་བྱའི་བདག་དེ་དམིགས་བསལ་གྱི་ད་དགག་བྱའི་གི་བདག་དེ། བློ་གིས་བཟོས་པ་ཁོ་རང་གིས་ཧ་མ་གོ་ནས་བློ་ལ་ཁྱོན་ནས་བརྟེན་མི་དགོས་པ་ཁོ་རང་ཚུགས་ཐུབ་ཀྱི་ཅིག་ནས་ཡོད་པ་འདྲ་ཞིག་ཁོས་མཐོང་གི་ཡོད་རེད། ད་ཁོ་རང་གིས་དེ་བློ་ལ་བརྟེན་ཡོད་མ་རེད་བསམ་གྱི་ཡོད་རེད་བ། ཡིན་ན་ང་ཚོས་བལྟས་ན་མེད་རྒྱུ་དེ་ཡང་བློ་ལ་བརྟེན་པ་དང་ཨ་ཅང་ཅང་ཡོད་རྒྱུ་ཡིན་ན་ཡང་བློ་ལ་བརྟེན་པ་རེད་བ། དེ་བ་དབྱེ་བ་ཏོག་ཙམ་ཕྱེ་དགོས་དང་དགེ་བཤེས་ལགས་འདི་ཁ་གསལ་པོ་ཞིག་རང་ཚོ་དཔེ་ཆ་འདི་གི་ཐུག་ས་དེ་ཐུག་མེད་འགྲོ་སོང་། འདི་འདྲ་ཅིག་རེད་བ་དགེ་བཤེས་ལགས། ངས་དེ་ཡང་འཁྲུག་མེད་ན། ཨོ་ད་འདི་དབྱེ་བ་ཅིག་མ་ཕྱེ་ན། ད་ལྟ་ཏོག་ཙམ་དེ་རེད། ཐ་སྙད་དུ་ཡོད་པའི་ང་ཟེར་ལབ་འོང་དུས། བློ་ཡིས་བཞག་པའི་ང་ཟེར་བ་དེ་རེད། བློ་ཡིས་བཞག་པའི་ང་ཟེར། བློ་ལ་བརྟེན་ནས་བཞག་པའི་ང་ཟེར་བ་དེ། བློ་ལ་བརྟེན་ནས་བཞག་པའི་ང་ཟེར་ལབ་འོང་དུས་ཐ་སྙད་དུ་ཡོད་པ་ལབ་ཡོད་རེད། ཐ་སྙད་དུ་ཡོད་པ། ཐ་སྙད་དུ་ཡོད་པ་བྱས་ཨང་། ཐ་སྙད་དུ་ཡོད་པ། ད་ད་ལྟ་དེ། དགག་བྱའི་ང་དེ། དགག་བྱའི་ང་དེ་བློ་ལ་བརྟེན་ནས་བཞག་པའི་ང་ཡིན་ཟེར་ལབ་མ་རེད། བློ་ཟེར་བ་དེ་ཐ་སྙད་དུ་ཡོད། ཐ་སྙད་འཇོག་བྱེད་ཀྱི་བློ་ལབ་ཡོད་རེད། ལོག་ཤེས་དེ་ཚོ་བཞག་པ་ལ་ད་ལྟ་བློ་ཡིས་བཞག་པ་ལབ་མ་རེད། ད་ལྟ་ལོག་ཤེས་ཀྱི་དེ་ཚོ་བཞག་པ་དེ་བ་ལ་བློ་ཡིས་བཞག་པ་ལབ་མ་རེད། དགག་བྱ་དེ་ལོག་ཤེས་དེ་ཚོ་ཁོ་རང་ཚོ་གིས་བཞག་ཡོད་རེད་མ་གཏོགས་པ་ལ་ཐ་སྙད་འཇོག་བྱེད་ཀྱི་བློ་བཞག་ཡོད་མ་རེད། དེ་ལ་འདུག་ཟེར་ཁོ་རང་། མ་རེད། ཨ་ནི་དགེ་བཤེས་ལགས་འདི་ཐ་སྙད་འཇོག་པའི་བློ་ལ་འོང་སྣང་ལ་ཟེར་ལབ་ མིང་རྐྱང་། ནམ་རྒྱུན་མིང་རྐྱང་བཏགས་ཡོད། མིང་རྐྱང་གཅིག་བཞག་བཏགས་ཡོད་བྱས་འདི་བར་ལ་ཙམ་ཟེར་ཨུ་ཚུགས་བརྒྱབ་བསྡད་དགོས་རྒྱུ་མཚན་དེ་འདིར་ཐུག་རོགས་ཞེས། ཙམ་དེ་མ་བླུགས་ན་མིང་རྐྱང་བཏགས་ཡོད་ལ་འདི་ཙམ་པ་ལ་ཡོད་པ་དང་མེད་པ་གཉིས་ཀ་འདི་ན་སླེབས་ཐུབ་ཀྱི་རེད་བ། མར་མ་ད་ལྟ་འདི་ལབ་འདུག་འདི། ཐ་སྙད་འཇོག་པའི་བློ་ལ་འོང་ལ་ཟེར་ལབ་འདུག་བློ་ཟེར་བ་དེ་ཐ་སྙད་དུ་ཡོད་པ་འཇོག་པའི་བློ་ཡིས་བཞག་ཟེར་དེ་ལ་བརྩི་དགོས་རེད་ཟེར་ལབ་པ་རེད། ལོག་ཤེས་ཁོ་རང་ཚོ་བཞག་ན་ཡང་དེ་ཐ་སྙད་དུ་འཇོག་པའི་བློ་ཡིས་བཞག་པ་མ་རེད། སྤྱིར་བཏང་གི་རྟག་པ་སྒྲ་རྟག་པ་ཡོད་རེད་དམ་མ་རེད་ཟེར་ན་ཡོད་མ་རེད་ཟེར། ག་རེ་བྱས་ནས་ཡོད་མ་རེད་ལབ་ཡོད། སྒྲ་རྟག་པ་འཛིན་པའི་བློ་དེ་བཞག་གི་རེད་བ་ཟེར་ན་མ་ཁྱབ། སྒྲ་རྟག་པ་འཛིན་པའི་བློ་དེ་ལོག་ཤེས་རེད་ཟེར། མ་རེད། དགེ་བཤེས་ལགས་འདི་བར་ཚིག་ཅིག་ཐེ་བའི་བཅུག་སོང་། ཐ་སྙད་དེ་རེད། ད་ལྟ་ད་ཅི་ཐ་སྙད་དེ་དམིགས་བསལ་ཞུས་ན་གཅིག་དེ་ལ་ཐ་སྙད་སྦྱར་སོང་། དེ་ལ་རྙོག་དྲ་མེད་པ་བྱས། ད་གང་ལྟར་ག་ཐུག་ས་དེ་ག་བ་ཐུག་འདུག་ཟེར་ན་འདི་གི་ད་ལྟ་ཐུག་དེ་ད་ང་གིས་དེ་འདྲ་སྣང་བ་ཤར་སོང་། མེད་རྒྱུ་སྦྱོར་བ་དང་དགག་བྱའི་བདག་སྦྱོར་བ། བདག་ཏུ་གྲུབ་པའི་བདག་སྦྱོར་བ། དེ་བློ་ལ་མ་བརྟེན་པའི་ང་རེད་ཟེར་ལ་འདི་ལ་རྩོམ་པ་ལ་འཁྲུག་ས་སླེབས་འགྲོ་བྱེད་ཀྱི་འདུག་དེ་ལ་བློ་ལ་མ་བརྟེན་པ་རེད་ལ་འདི་ད་ངས་ཟེར་བ་རེད། མེད་རྒྱུ་དེ་བློ་ལ་བརྟེན་པ་དང་ཨ་ཅང་ བློ་ལ་མ་བརྟེན་པའི་ང་ལབ་དགོས་རེད། ད་ནི་བློ་ཟེར་བ་དེ་ཐ་སྙད་འཇོག་བྱེད་བློ་ལ་བཞག་དགོས་རེད། དེ་བློ་ལ་མ་བརྟེན་པ་ཟེར་ན་ཁྱད་མཚར་ཆགས་སོང་དེ། དགག་བྱའི་བདག་རང་རེད། ད་དེ་བློ་ལ་བརྟེན་པའི་ང་མ་རེད་དེ། བློ་ལ་བརྟེན་པའི་ང་ཟེར་བ་དེ་ཐ་སྙད་འཇོག་བྱེད་བློ་ལ་བརྟེན་ཡོད་མ་རེད་ཁོ། ཐ་སྙད་འཇོག་བྱེད་ཀྱི་བློ་ལ་བརྟེན་ཡོད་མ་རེད་ཁོ། ཁོ་ད་ས་བདག་འཛིན་གྱི་བཞག་ ཁོ་བློ་ལ་བརྟེན་པ་ཡིན་པ་གསལ་པོ་ཤོར་བ་དེ་ཁོ་གྲུབ་ཐབས་བསམ་པ་ལ་བདག་འཛིན་གྱི་དབང་གིས་གྲུབ་རྒྱུ་རེད་བ། བདག་འཛིན་གྱི་བློ་རེད་བ། གྲུབ་ཡོད་མ་རེད། ཁོ་གྲུབ་ཡོད་མ་རེད། ཟེར་གྱི་མེད་ད། ཁོ་རང་གི་ངོ་ལ་གྲུབ་བསྡད་ཡོད་རེད་བ། ཅེས་བདག་འཛིན་དབང་གིས་གྲུབ་པ་རེད་བ། བྱས་ཙང་འདི་ལབ་རེད་ཅེས། སྒྲ་རྟག་པ་ཡོད་པར་ཐལ། སྒྲ་རྟག་པ་འཛིན་པའི་གི་བློ་ཡིས་བཞག་པའི་ཕྱིར་ཟེར་ན་མ་ཁྱབ་ལབ་རེད། མེད་ཡོད་པར་ཐལ་ཟེར་འདི་ཏོག་ཙམ་ཁྱད་པར་འདུག་བསམ་གྱི་འདུག་དེ་ལ་འདི་ཁྱེད་འཁྲུག་པ་ཞིག་འདུག་འདི་བར་དབྱེ་བ་དཔྱད་དགོས་འདུག་བསམ་གྱི་འདུག་ང་འདི་བར་ལ་གཏིང་ཟབ་པོ་འགྲོ་བ་ཡིན་ན། ད་དོན་དག་སྤྱིར་བཤད་པ་ཡིན་ན་བློ་ལ་བརྟེན་པ་ཡིན་གཉིས་ཀ་བརྟེན་པ་ཡིན་པ་བརྩི་བ་བྱེད་པ་ཅིག་ལ་ཡིན་ན་གང་ཟག་ཁོ་རང་གི་ངོས་ནས་ཧ་གོ་གི་ཡོད་རེད་པས་ཟེར་ན་བདག་འཛིན་ཡིན་པ་ཧ་གོ་གི་ཡོད་མ་རེད། ཁོ་རང་གི་ད་བློ་དོན་མཐུན་ཡིན་པའི་བསམ་གྱི་ཡོད་རེད་པ། དོན་མཐུན་ཡིན་པའི་བསམ་པ་མ་ཟད་ཀྱི་ད་100%། ཐ་སྙད་འཇོག་བྱེད་ཀྱི་བློ་ལ་བརྩི་དགོས་རེད། ད་ལྟ་དེ་ཐ་སྙད་དུ་འཇོག་བྱེད་ཀྱི་བློ་ཡིས་ད་གང་ལྟར་ང་དེ་ལ་གཉིས་སླེབས་རེད། གཅིག་དེ་དགག་བྱའི་ང་རེད། དགག་བྱའི་ང་དེ་བློ་ལ་མ་བརྟེན་པའི་གི་ང་ཟེར་ལབ་པ་རེད། ཁོ་རང་ང་ཟེར་བཞག་ཡོང་དུས་ལོག་ཤེས་དེ་གི་ང་བཞག་ཡོད་རེད་མ་གཏོགས་པ་ལ་བློ་ཡིས་འཇོག་ཡོད་མ་རེད། བློ་ཟེར་བ་དེ་ཐ་སྙད་དུ་ཡོད་པ་འཇོག་པའི་གི་བློ་དེ་བཞག་དགོས་རེད། དེ་འཇོག་ཡོད་མ་རེད་ཁོ། ག་རེ་ཟེར་ན། ད་ལྟ་དགག་བྱའི་གི་ང་ཟེར་བ་ཅིག་འདུག་དགག་བྱའི་གི་ང་ཟེར་བ་དེ་བདག་འཛིན་གྱིས་བཞག་ཡོད་རེད་ཁོ། བདག་འཛིན་གྱིས་བཟོ་བསྡད་ཀྱི་ཡོད་རེད། བདག་འཛིན་གྱིས་བཟོ་གི་ཡོད་རེད། བློ་ལ་མ་བརྟེན་པ་ཕུང་པོ་ལ་མ་བརྟེན་པ་གང་ལ་མ་བརྟེན་པའི་ང་ཅིག་བདག་འཛིན་གྱིས་བཟོ་གི་ཡོད་རེད། བདག་འཛིན་གྱིས་བཟོ་གི་ཡོད་རེད་མ་གཏོགས་པ་ལ་ བདག་འཛིན་དེ་ ཡོད་མ་རེད། དེ་ཁྱབ་པ་མ་བྱུང་ལབ་པ་རེད་ཅེས། ཁོ་ལོག་ཤེས་ཡིན་པ་ཡིན་ཙང་ཁོས་བཞག་པ་ལ་བློ་ཡིས་བཞག་པ་བཞག་མ་རེད་ཅེས། ཁོ་བློ་ཡིས་བཞག་ཟེར་དུས་བློ་དོན་མཐུན་དེ་གིས་བཞག་པ་ལ་གོ་དགོས་རེད། བློ་ཡིས་བཞག་པ་ཟེར་ལབ་འོང་དུས་ཐ་སྙད་དུ་ཡོད་པའི་ང་རང་ལ་གོ་དགོས་རེད། ད་བློ་ཡིས་བཞག་པའི་ང་ཟེར་ལབ་འོང་དུས་ད་ལྟ་དེ་བློ་ཡིས་བཞག་པ་ཡིན་ན་ཡོད་པ་ཆགས་འགྲོ་རེད་ད། བློ་ཡིས་བཞག་པ་ཙམ་གྱིས་ད་ཡོད་པ་ཆགས། ནམ་རྒྱུན་བྱ་དུས་ཙམ་པ་ལ། དེ་བློ་ཡིས་བཞག་ཡོད་མ་རེད། བློ་ཡིས་བཞག་ན་ཁོ་ཡོད་པ་ཆགས་འགྲོ། དེ་ནི་དགག་ཡ་མ་རེད། དེ་ནི། དགེ་བཤེས་ལགས་སྤྱི་ཡོངས་འདྲ་བོ་ཅིག་འདི་ཡིན་ཤག་ཤག་ཟེར་བ་བསམ་སྟངས་འདི་འདྲ་བོ་འགྲོ་གི་འདུག་ད་རྩོད་པ་ཡག་པོ་བྱས་ན་བློ་ཡིས་བཞག་པ་ཙམ་གྱིས་ཡོད་པ་ཆགས་མི་འདུག་བློ་ཡིས་བཞག་པར་བྱ་བ་ཟེར་དེ་འདི་ལབ་དགོས་ཀྱི་འདུག་བྱ་བ་དེ་མཉམ་པོ་བཞག་དགོས་ཀྱི་འདུག་བློ་ཡིས་དེ་བྱ་རུང་བ་ཟེར་དེ། བློ་ཡིས་དེ་བྱ་བ་ཙམ་གྱིས་ལ་འགྲིག་གི་མ། བྱ་རུང་བ་ལ་འདི་ཙམ་ཨ་ནི་གཞི་ནས་ཡོད་པ་ཅིག་ཆགས་འགྲོ་གི་འདུག་དེ་ནང་བཞིན་བློ་ཡིས་བཞག་པ་ཙམ་གྱིས་ལ་བློ་ཡིས་བཞག་པར་བྱ་བ་ཆགས་ཀྱི་མ་རེད་པ། འདི་གཉིས་བར་སྐྱེ་བ་དེ་སྐྱེ་བ་ཟེར་ད་ག་སོ་བསམ་བློ་བཏང་ཡོང་དུས་ཙམ་དེ་ནས་ལས་འཁྲུག་དེ་རེད་ཟིང་ཐེ་རེད། ཟིང་འདྲ་བོ་ཐེ་མཁན་འདྲ་བོ་ལྷན་སྐྱེས་ལ་བློ་ལྷན་སྐྱེས་ལ་བདག་ཏུ་གྲུབ་པ་དེ་སྣང་གི་རེད། བདག་ཏུ་གྲུབ་པ་དེ་སྣང་གི་རེད་ཟེར་བ། བློ་ལྷན་སྐྱེས་ལ་བདག་ཏུ་གྲུབ་པ་དེ་སྣང་གི་རེད། དེ་གི་སྣང་ཚུལ་འདྲ་བོ་འདྲ་བོ་ཅིག་ཐ་སྙད་དུ་ཡོད་པའི་གི་ང་འཛིན་པའི་གི་བློ་དེ་ལ་སྣང་གི་རེད། ཁོ་གཉིས་འདྲ་བོ་འདྲ་བོ་ཅིག་ད་དེ་རེད། ག་རེ་ཟེར་ན་ང་ཚོ་སེམས་ལ་བསམ་བློ་གཏོང་ན་ཨེ་འདྲ་གི་བློ་གཉིས་སླེབས་ཡོད་རེད། བློ་གཉིས་བསམ་བློ་གཏོང་དུས། ང་བསམ་པའི་གི་བསམ་བློ་ཅིག་གཉིད་ཁུག་བསྡད་པའི་སྐབས་ཡིན་ན་འདྲ། ག་བ་སོང་ན་ང་བསམ་པའི་གི་བསམ་བློ་ཅིག་ཡོད་རེད་ང་ཚོ་རེད་བ། ག་རེ་ཟེར་ན་འདི་ག་འདྲས་བྱས་ནས་གསལ་བོ་ཧ་གོ་རེད་ཟེར་བ་ཡིན་ན། ཞེད་སྣང་དངངས་སྐྲག་ཆེན་པོ་ཅིག་སླེབས་ཡོང་བའི་སྐབས་མཚམས་ཐོབ་པ་ལ་ང་ཟེར་བ་ཅིག་དྲན་ཡོང་དུས་དང་པོ་ཁོ་རང་ལ་ང་དག་མ་སོང་ཡ། ང་གཟིགས་མ་སོང་ཡ་བསམ་བསམ་འདྲ་བོ་ཅིག་ཨ་ནི་ང་ལ་གྱོང་རག་མ་སོང་ཡ་ཟེར་ལབ་སོང་སླེབས་འདུག་འོ་དེའི་གི་ནང་ལོགས་ལ་གཉིས་སླེབས་ཡོང་གི་ཡོད་རེད་ཟེར་ཁྱོད་རང་། ང་ཟེར་བ་གི་སྐྱེ་ཐོག་གི་ང་འཛིན་པའི་གི་བློ་དེ་འདྲེས་ཡོད་རེད། ང་དེ་ཡོད་རེད་བ་ཟེར་ཁྱོད་རང་། ཐོག་མ་མེད་པ་ནས་མར་སླེབས་ཡོང་གི་ཡོད་རེད། ཕྱི་མ་མར་འགྲོ་གི་རེད། དེ་ལ་ཐ་སྙད་དུ་ཡོད་པའི་གི་ང་ལབ་དགོས་རེད། དེ་འདྲས་ཀྱི་ཡོད་རེད། དེ་ཡང་འདྲེས་ཡོད་རེད། ད་དེ་དང་མཉམ་དུ་བློ་ལ་མ་ལྟོས་པ། གང་ལ་ཡང་མ་བརྟེན་པའི་ང་འཛིན་པའི་བློ་ཅིག་སླེབས་ཡོང་རེད། ང་ཟེར་བ་ལིང་ལིང་ཅིག་ཕུང་པོ་ལ་ཡང་མ་བརྟེན་པ། རྣམ་ཤེས་ལ་ཡང་མ་བརྟེན་པ། ཨེ་འདྲ་སླེབས་རེད་ལབ་འདུག་ད་དེ་འདྲ་བོ་དེ་ཟེར་དུས་ང་ཚོ་ཞེད་སྣང་དངངས་སྐྲག་ཚ་བོ་དེ་འདྲས་ད་ང་ཤི་མ་སོང་ཡ་བསམ་བསམ་འདྲ་བོ་སླེབས་ཡོང་དུས། ཕུང་པོ་ལ་གང་ལ་ཡང་མ་བརྟེན་པ་ཅིག་སླེབས་འདུག་ག་རེ་ཟེར་ན་ང་ལ་ཕུང་པོ་དེ་བརྡབས་སོང་བསམ་བསམ་འདྲ་བོ་འདྲ་དང་། ང་གི་ཤེས་པ་དེ་གིས་གྱིས་སོང་བསམ་བསམ་སླེབས་མི་འདུག་ང་ཟེར་སོང་བསམ་བསམ་འདྲ་བོ་ཅིག་སླེབས་འདུག་ཁོ་གང་ལ་ཕུང་པོ་དང་འདི་ཚོ་གང་ལ་ཡང་མ་བརྟེན་པའི་ང་ཟེར་མ་སོང་བསམ་བསམ་འདྲ་བོ་ཅིག་རང་ངོས་ནས་གྲུབ་པ་འཛིན་པའི་གི་བློ་ཅིག་སླེབས་ཡོད་རེད། ད་དེ་ནོར་འཁྲུལ་ཅན་གྱི་བློ་རེད། ད་ང་འཛིན་འཇིག་ལྟ་ཟེར་བ་དེ་ཆགས་བསྡད་ཡོད་རེད། ད་དེ་ཨེ་འདྲ་ཅིག་སླེབས་ཡོད། ད་ང་ཚོ་ཧོབ་ཏེ་ཁ་ལ་ཅིག་ཞེད་སྣང་བྱས་ནས་མོ་ཊ་བརྡབ་ཡག་འདྲ་དང་ད་ག་རེ་ཡིན་ན་ཅིག་བྱེད་ཡོང་དུས། ང་ཟེར་མ་སོང་བསམ་དུས་ང་དང་ཕུང་པོ་དང་འབྲེལ་བ་ཁྱོན་ནས་མེད་ཆོག་ཅིག་བློ་ཡུལ་ལ་ཤར་རེད་ང་ཚོ། ད་ཀྱ་ཀྱ་ཀྱ་ཤར་རེད། ག་རེ་ཟེར་ན་ཕུང་པོ་བློ་ཡུལ་ལ་ཤར་མ་རེད། ང་ལ་ཕུང་པོ་ལ་བརྟེན་པའི་ང་བློ་ཡུལ་ལ་ཤར་མ་རེད། ཤེས་པ་ལ་བརྟེན་པའི་ང་བློ་ཡུལ་ལ་ཤར་མ་རེད། ང་ཟེར་བ་ཅིག་ལིང་ལིང་ཅིག་བློ་ཡུལ་ལ་ཤར་རེད། ང་ཟེར་མ་སོང་བསམ་བསམ། ངའི་མགོ་ལ་བརྟེན་ཏེ་ཅོག་དེ་མགོ་ལ་བརྟེན་ཅོག་ལག་པ་ལ་བརྟེན་ཅོག་རྐང་པ་ལ་བརྟེན་ཅོག་དེ་འདྲ་ང་ཅིག་བློ་ཡུལ་ཅིག་ཤར་མ་རེད། འོ་དེ་བདག་འཛིན་ལྷན་སྐྱེས་ཀྱིས་འཛིན་གྱི་ཡོད་རེད་ཟེར། ང་སྐྱེ་ཐོག་ཡིན་ཡང་ང་འཛིན་པའི་སྐོར། ད་དེ་འདྲ་གཉིས་ལས་འོར་དེ་གཉིས་དེ་སྣང་ཚུལ་འདྲ་བོ་འདྲ་བོ་ཅིག་ཡོད་རེད་ད་ཟེར། ད་དེ་གཉིས་དེ་འདྲ་བོ་འདྲ་བོ་ཅིག་དང་བློ་ལྷན་སྐྱེས་ཅིག་དང་བློ་དངོས་གནས་གཉིས་ཡོད་རེད། དེ་གཉིས་དེ་འདྲ་བོ་འདྲ་བོ་སླེབས་རེད་ད་ཟེར། ད་དབྱེ་བ་ག་འདྲ་ཕྱེ་དགོས་རེད་ཟེར་ན་དེ་འདྲ་ཅིག་ལབ་འདུག་ཡོང་འོང་རེད། འོན་ཀྱང་ད་ཡིན་ན་ཡང་། ད་ལ་ལྷན་སྐྱེས་ལ་སྣང་ཚུལ་ཇི་ལྟ་བ་བཞིན། ཇི་ལྟ་བ་བཞིན། ཡུལ་སྣང་གཞན་དང་མ་འདྲེས་པ་གསལ་པོར་མི་འཆར་བས། དེ་རེད། ད་ལྟ་ང་འཛིན་པའི་གི་བློ་ཅིག་འདུག་ང་འཛིན་པའི་བློ་ཅིག་འདུག་ད་ཀྱེ་ང་སྐྱེ་ཐོག་གི་ང་འགྲོ་གི་ཡོད། ང་ཟ་གི་ཡོད། ང་ན་གི་ཡོད་ཟེར་དེ་འདྲའི་བློ་ཅིག་འདུག་དེའི་གི་བློ་དེ་ལ། ལྷན་སྐྱེས་ལ་སྣང་ཚུལ་ཇི་ལྟ་བ་བཞིན། ལྷན་སྐྱེས་ལ་སྣང་བ་དེ་གཅིག་པ་གཅིག་རྐྱང་སྣང་མ་རེད་ད་ཟེར། ཁོ་གཉིས་ཏོག་ཙམ་ཁག་ཡོད་རེད་ཟེར། ཕི་རེ་བྱེད་འོང་དུས་བསམ་བློ་འཁོར་འོང་དུས་བསམ་བློ་འཁོར་ཐོག་དེ་ཏོག་ཙམ་ཁྱད་པར་ཅིག་ཡོད་རེད་ད་ཟེར་ཁོ་གཉིས་ལ། ག་རེ་ཟེར་ན། ཡིན་ལ། འདི་ཐག་རིང་པོ་དེ་དེ་ག་རེ་ལ་གོ་བ་རེད། འོན་ཀྱང་དེ་ལ་ལས་ཞུ་དོ། དེ་ལ་ཟེར་ལབ་དུས་བློ་དོན་བསྡུས་དེ་རེད་ད། ཐ་སྙད་འདས་མ་ཐག་པ་ཟེར་དེ་ཟེར་བ་ཐ་སྙད་འདས་མ་ཐག་པ་དེ་རེད་དོ། ང་ཐ་སྙད་འཇོག་པའི་བློ་ལ་ཟེར་ལབ་དོ། ང་ཐ་སྙད་འཇོག་པའི་བློ་ལ་དངོས་གནས་ཀྱི་བློ་དེ་ལབ་པ་རེད། ད་ང་ཚོ་ང་འཛིན་པའི་བློ་ཅིག་ང་འཛིན་པའི་བློ་ཅིག་ཡོད་རེད་བ། དེ་འདྲ་ཡོད་རེད་བ། འོ་དེ་བློ་དོན་བསྡུས་དེ་ལབ་པ་རེད། ཐ་སྙད་དུ་འཇོག་པའི་ང་དེ་རེད་བ། འོ་ཐ་སྙད་དུ་འཇོག་པའི་བློ། ཐ་སྙད་དུ། ང་དེ་ཐ་སྙད་དུ་ཡོད་རེད་ལབ་པ་རེད་ང་ཚོ། ད་མཚན་ཉིད་པའི་ཤེས་འགྲོ་ཐོག་བྱས་ན་ང་དང་གང་ཟག་བདག་ཟེར་བ་དེ་ཡོད་རེད་ཟེར་ན་ཡོད་རེད་ལབ་དགོས་རེད་ང་ཚོ། ག་འདྲ་བྱས་ནས་ཡོད་རེད་ཟེར་ན། ད་ང་ཚོ་ད་ལྟ་ཆོས་བྱས་པ་ཡིན་ན་སྐྱེ་བ་རྗེས་མ་དགེ་བ་མྱོང་ཡག་དགེ་བ་ཐོབ་ཡག་འོ་ཅོག་གི་རེ་བ་རྒྱག་ཡོད་རེད། ང་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གི་དེ་འདྲ་གི་ཆོས་བྱེད་ཡག་དང་། ང་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་སློབ་སྦྱོང་བྱེད། མ་འོངས་པ་ལ་ཅིག་ལས་ཀ་ཡག་པོ་བྱེད། ད་ལྟ་ལས་ཀ་ཡག་པོ་བྱེད། ཨ་ནི་མ་འོངས་པ་ལ་ཅིག་སྐྱིད་པོ་གཏོང་ཡག་ང་ཡོད་པའི་གི་བསམ་བློ་གཏོང་ནས་དེ་བྱེད་ཡོད་རེད། ང་ཡོད་མ་རེད་ཟེར་ན་སྨྱོན་པ་རོགས་རོགས། ང་ཡོད་རེད་ང་ཚོ། ད་དེ་ཡོང་དུས། ད་དེ་གི་ང་ཡོད་པ་ཡིན་ན། སུས་ཧ་གོ་གི་ཡོད་རེད། དེ་འདྲ་གི་ང་ཡོད་པ་ཡིན་ན་སུས་ཧ་གོ་གི་ཡོད་རེད་ཟེར་ཡག་ཅིག་རོགས་ང་ཚོ་རེད་བ་ཡ། དཔེར་ན་མི་ནི་སོ་ཊ་ལ་བཀྲ་ཤིས་ཟེར་བ་ཅིག་འདུག་ཟེར་ན། བཀྲ་ཤིས་ཡོད་པ་སུས་མཐོང་འདུག་ཟེར་ལབ་པ་ལབ་རོགས་ང་ཚོ་གི། བཀྲ་ཤིས་དེ། སྔོན་མ་རྒྱ་ས་སྔོན་མ་ནས་རྒྱ་རོ་དཔེར་ན་དེ་འདྲ་ཅིག་ལབ་པ་ན། རྒྱལ་བ་རིན་པོ་ཆེ་ཨ་ནི་ཀྱི་ནིའུ་ཡོག་ལ་ཕེབས་འདུག་ཟེར་བ་ཡིན་ན། སུས་མཐོང་དང་ཡ། ཁྱོད་རང་ཁ་ཚུགས་ས་རྡ་རམ་ས་ལ་ཞོག་ཏུ་མི་འདོད་ཟེར་ལབ་རོགས་ངས་ཚུགས་གི། སུས་མཐོང་འདུག་ཟེར་ལབ་ཡོང་དུས། བཀྲ་ཤིས་ཀྱིས་མཐོང་འདུག་ཡང་ན་དོན་གྲུབ་ཀྱིས་མཐོང་འདུག་ཟེར་ལབ་དགོས་རོགས་ངས་ཚུགས་གི། མི་གཅིག་གིས་མཐོང་འདུག་ཟེར་ན་ལབ་དགོས་རོགས། དེ་ནང་བཞིན་ང་ཟེར་བ་གྱི། ད་ལྟ་ལས་དགེ་བ་བསགས། སྐྱེ་བ་ཕྱི་མ་བདེ་བ་མྱོང་ཡོད་པ་ཡིན་ན། དེ་ང་དེ་སུས་མཐོང་རེད་ཟེར་འདྲ་གི། ང་ཟེར་བ་དེ་ཡོད་པ་ཡིན་ན་ཨེ་འདྲ་གི་ད་ལྟ་ལས་བསགས་ཕྱི་མ་བདེ་བ་མྱོང་ཡོད་ན་དེ་ང་དེ་སུས་མཐོང་རེད་ཟེར་དུས། དེ་མཐོང་མཁན་དེ་ཐ་སྙད་དུ་ཡོད་པ་འཇོག་པའི་བློ་དེ་གི། ད་བློ་གཅིག་གིས་མཐོང་ཡོད་རེད་ཟེར་ལབ་པ་རེད། གང་ལྟར་བློ་གཅིག་གིས་མཐོང་ཡོད་རེད་ཟེར་ལབ་པ་རེད། བློ་གཅིག་གིས་རེ་རེ་རེ་མ་ཤེས་པ་ཡིན་ན། བློ་གཅིག་གིས་མཐོང་ཡོང་དུས་དེ་བློ་དེའི་མིང་ལ། ང་ཐ་སྙད་དུ་ཡོད་པ་འཇོག་པའི་བློ་ཟེར་ལབ་རེད། ང་ཐ་སྙད་དུ་ཡོད་པ་འཇོག་པའི་བློ། ད་ང་དེ་ཡོད་རེད་ཟེར་ལབ་པ་རང་ང་ཚོ་གི་དེ་རེད་རོ། ཨེ་འདྲས་རེད། ད་ལྟ་དཔེ་དེ་ཅིག་མ་བཞག་ན་ཏིས་ཙི་རེད་མ་སོང་། དཔེ་ཅིག་བཞག་དགོས་ང་ཚོ། ད་ཉེ་ཆར། ས་སྐྱ་གོང་མ་ད་དེ་གོང་མ་རིན་པོ་ཆེ་ནིའུ་ཡོག་ལ་ཕེབས་འདུག་ཟེར་ལབ་པ་ཅིག་རོ་མི་གཅིག་ཕེབས་འདུག་པ་ཡིན་ན། སུས་མཐོང་འདུག་ཟེར་ལབ་པ་ཡིན་ན། བཀྲ་ཤིས་ཀྱིས་མཐོང་འདུག་བཀྲ་ཤིས་ཁ་སང་ཉེ་ཆར་ནིའུ་ཡོག་ལ་སོང་རེད། ཁོ་དེ་དུས་མཐོང་འདུག་ཟེར་ལབ་པ་ཅིག་རེད་བ། ཨ་ནི། ད་མཐོང་འདུག་ཟེར་ལབ་ཡོང་དུས་ད་དེ་ལ་བློ་གཅིག་དང་མཐོང་ཡག་གཅིག་དང་མཐོང་མཁན་གཉིས་སླེབས་སོང་། མཐོང་ཡག་གཅིག་དང་མཐོང་མཁན་གཉིས་སླེབས་སོང་། མཐོང་ཡག་གཅིག་དང་མཐོང་ཡག་དེ་ས་སྐྱ་གོང་མ་རིན་པོ་ཆེ་གཅིག་རེད་བ། མཐོང་མཁན་དེ་བཀྲ་ཤིས་གཅིག་རེད་བ། ད་ས་སྐྱ་གོང་མ་རིན་པོ་ཆེ་ནིའུ་ཡོག་ལ་ཡོད་པ་ཆགས་རེད་ད། ཡོད་པ་ཆགས་རེད། ཡོད་པ་ག་རེ་ཆགས་རེད་ཟེར་ན་ཁོ་ལ་པུ་རུབ་ཡོད་རེད། ཁྱེད་ཀྱིས་མཐོང་ཡོད་རེད་རོ། ཡོད་པ་ཆགས་རེད་ད། ཁོ་རྩོད་པ་མེད་པ་ཆགས་རེད་རོ། རྩོད་པ་མེད་པ་ཆགས་སོང་། མི་གཉིས་རྩོད་པ་ཆགས་བསྡད་ཡོད་ན་ས་སྐྱ་གོང་མ་རིན་པོ་ཆེ་ནིའུ་ཡོག་ལ་འདུག་ག་རེ་བྱས་ནས་ཟེར་ན་བཀྲ་ཤིས་ཀྱིས་མཐོང་ཤག་བཀྲ་ཤིས་ཀྱིས་མཐོང་ཤག་ད་ནིའུ་ཡོག་ལ་ཡོད་པ་དེ་རྩོད་པ་མེད་པ་ཆགས་རེད། ད་རྩོད་པ་མེད་པ་ཆགས་འོང་དུས་ནིའུ་ཡོག་ལ་ཡོད་པ་དེ་ད་ཐ་སྙད་དུ་ཡོད་པ་ཆགས་རེད། ཐ་སྙད་དུ་ཡོད་ཟེར་དུས་སྐྱེ་ཐོག་ཐ་སྙད་དུ་ཡོད་ཟེར་ན་མ་ཟེར་ན་ཡོད་རེད་ཟེར་ལབ་པ་ད། ཡོད་རེད་ཟེར་ལབ་པ་ད། ད་ཡོད་པ་དེ་སུས་བཞག་རེད་ཟེར་ན་བཀྲ་ཤིས་བཞག་རེད། རེད་མ་རེད། བཀྲ་ཤིས་ཀྱིས་མཐོང་རོགས། བཀྲ་ཤིས་ཡོད་པ་བཞག་མཁན་རེད་སོང་། ནིའུ་ཡོག་ལ་ཡོད་པ་བཞག་མཁན་བཀྲ་ཤིས་རེད་སོང་། ད་དེ་ནང་བཞིན་ང་ཚོ་གིས་ད་ལྟ་ལས་དགེ་བ་བསགས་པ་ལ་བརྟེན་ནས་ཕྱི་མ་བདེ་བ་མྱོང་མཁན་གྱི་ང་ཟེར་བ་ཅིག་འདུག་ཟེར་ལབ། ང་ཟེར་བ་ཅིག་འདུག་ཟེར་ལབ། ང་ཟེར་བ་དེ་ཡོད་ན་སུས་མཐོང་རེད་ཟེར་ལབ་འོང་དུས་ང་འཛིན་པའི་གི་བློ་དེས་མཐོང་རེད་ཟེར་ལབ་རེད། ང་འཛིན་པའི་གི་བློ་དེ། ང་ཚོ་ང་ཟེར་བསམ་བློ་གཏོང་དེ་ག་བློ་ཟེར་དོ་དེ་གིས་མཐོང་རེད་ཟེར་ལབ། ད་འོ་ན་ང་ཟེར་བ་དེ། འཛམ་བུ་གླིང་ཟེར་དགོས་ན་དེའི་སྟེང་ན་ཡོད་པ་ཆགས་རོགས་ཟེར་ན་འོ་ཡོད་པ་ཆགས་རེད་ཟེར་ལབ། ཡོད་པ་ཆགས་འོང་དུས་ཐ་སྙད་དུ་ཡོད་པ་རེད། ཐ་སྙད་མིང་བཏགས་ཆོག་རེད་ལབ། ད་ཐ་སྙད་དུ་ཡོད་ཟེར་ན་མ་ཟེར་ན་ང་ཟེར་བའི་མིང་དེ་བཏགས་ཆོག་རེད་ཟེར་ལབ། ཝོ་ཁེ་པི་ལ་རི་ཅིག་སླེབས་རེད་ཟེར་ལབ་ཁོ། ཝོ་ཁེ་པི་ལ་རི་དེ་སླེབས་དགོས་པ་དེ་ག་རེ་ཆགས་ཟེར་ན་ད་ང་ཟེར་བ་འཛིན་པའི་གི་བློ་དེ་ཏག་ཏག་མཐོང་ཡོད་རེད། ཁོ་ཏག་ཏག་ཡོད་པ་རེད། མཐོང་བ་ནང་བཞིན་ཡོད་བསྡད་ཡོད་རེད། ཡོད་པ་ཡིན་ཙང་ང་འཛིན་པའི་གི་བློ་དེ་ང་ཐ་སྙད་དུ་ཡོད་པ་འཇོག་པའི་བློ་རེད་ཟེར་ལབ་ད། ཟེར་བ་ཆགས་སོང་། འདི་ཚིག་དེ་དཔེ་མང་པོ་སླེབས་རེད། ང་ཐ་སྙད་དུ་ཡོད་པ་འཇོག་པའི་བློ་ཟེར་བ་དེ་དཔེ་མང་པོ་སླེབས། ཆོས་གང་ག་ལ་རེད། ཐ་སྙད་དུ་ཡོད་པ་འཇོག་པའི་བློ་ཟེར་བ་རེ་རེ་རེ་བཞག་རེད། གང་ག་ལ་ཆ་ཚང་ལ། ཡོད་པ་ཡིན་ན་ཐ་སྙད་དུ་ཡོད་པ་འཇོག་པའི་བློ་རེ་རེ་རེ་བཞག་དགོས་རེད། གང་ག་རེད་སོང་། ད་དེ་ད་ང་རང་བསྐྱར་ཞིབ་འདྲ་བོ་བྱས་ནས་བལྟས་ཟེར་ཡང་དྲི་བ་འདྲ་བོ་ཞིག་འདུག་ཁ་ལོ། ད་ང་ཟེར་མཁན་དེ་ད་ལྟ་དགེ་བཤེས་ལགས་གསུངས་ཡས། ད་ང་ཟེར་མཁན་དེ་ད་ཚེ་རབས་ནས་ཚེ་རབས་ནས་ཡོད་རེད་བ། ད་ང་མི་སྲོག་ཡོད་མཁན་ཚང་མ་ལ་རེད་བ། སེམས་ཅན་གཅིག་པོ་སེམས་ཅན་ལབ་ན་ད་ང་ཚོ་མི་སེམས་ཅན་རེད་བ། ད་དབུགས་སྲོག་བཏང་མཁན་ད་ཡོད་མཁན་ཚང་མ་ལ་དེ་ད་ང་དེ་བློ་དེ་ཡོད་རེད་བ། ད་དཔེ་མཚོན་ནང་བཞིན་ད་ང་ལབ་མཁན་དེ་ད་ང་རང་ནང་མི་ལ་ཆ་བཞག་ན་ད་ང་ལ་ལྟ་སྟངས་དེ་ངའི་གི་བཟའ་ཟླ་ད་སྐལ་བཟང་གི་ཁོ་རང་གི་ཡང་ངའི་སྐྱེ་དམན་ཡིན་བསམ་ལྟ་གི་ར། ཡང་ངའི་སྤུ་གུ་གཉིས་ཀྱི་ངའི་ཨ་མ་ཡིན་ཟེར་ནས་ངའི་གི་གཟུགས་དང་ངའི་གཤིས་ཀ་དང་དེ་ཚོ་ལ་ལྟ་བྱས་ནི་ང་ལབ་མཁན་དེ་ཁོ་ཚོས་མཐོང་གི་ཡོད་ར། ཨ་ནི་ངའི་གི་ང་རང་གི་ཨོ་ད་དེ་ངའི་གི་ད་ནང་མི་ཡིན་ངའི་སྤུ་གུ་ཡིན་ཨེ་འདྲ་ལབ་ནི་ཡོད་རེད་བ། འོ་དེ་བྱས་ཨ་ནི་ད་གཞན་པ་དེ་ད་ཡང་ད་གང་ཟག་ད་སྒྲིབ་ལ་ད་ང་རང་གི་གཙང་བས་ན་ད་ངའི་གི་མིང་འདི་ང་རེད་བས། ཡང་ངའི་ལག་པ་ང་རེད་བས། འོ་འདི་གསུང་གི་ཡོད་རེད་བ། ད་དགེ་བཤེས་ལགས་ཀྱིས། དེ་རེད་དེ། ད་ངའི་གི་གཤིས་ཀ་དང་ད་ང་རང་སྐད་ཆ་བཤད་སྟངས་དང་ད་འགྲོ་སྟངས་དང་གཟུགས་པོའི་དབྱིབས་དང་འདི་ལ་ཨ་ནི་ད་ང་ལབ་མཁན་འདི་ག་འདྲ་རེད་ལབ་ནས་འོ་འདི་ད་ལབ་ཀྱི་ཡོད་ས་རེད་བསམ་གྱི་འདུག་ངས་ད། ད་དེ་རེད། ད་ཁྱོད་ད་ན་རྒྱུ་ས་ད་ཏག་ཏག་བརྗོད་དུ་ཡོད་རེད། ད་གནད་འགག་དེ་ཏག་ཏག་བརྗོད་དུ་ཡོད་རེད། ག་རེ་ཟེར་བ་ཡིན་ན། ཆོས་ཁས་ལེན་མཁན་གང་གི་གིས་ང་ཟེར་བ་ཅིག་ཡོད་རེད་ཟེར་ལབ་ཡོད་རེད། ཆ་ཚང་གིས་ང་ཟེར་བ་ཅིག་ཡོད་རེད་ཟེར་ལབ་རེད། ད་ཚན་རིག་པ་དང་འདི་ཚོ་ཡིན་ན་ ང་ཟེར་བ་ཅིག་ཡོད་རེད་ཟེར་ལབ་རོགས། ཁོ་ཚོ་གི་ང་ཟེར་བ་ཅིག་ཡོད་རེད་ལབ་རོགས། ཨའི་ཟེར་བ་ཅིག་དབྱིན་ཇི་སྐད་བྱས་ན་མི་ཟེར་བ་ཅིག་ཡོད་རེད་ཟེར་ལབ་རོགས་ཁོ་ཚོ་གི། ད་དེ་ང་ཟེར་བ་ཅིག་ཡོད་པ་ཡིན་ན། དེ་ང་ཟེར་བ་དེ་རྩ་ནས་མིང་བཏགས་ས་ཅིག་རག་དགོས་ཡོད་ར། ད་ཆོས་ཁས་ལེན་མཁན་དེ་ཚོ་གི་སྐྱེ་བ་སྔ་མ་ནས་ཅིག་ཕྱི་མ་ལ་འགྲོ་མཁན་ཅིག་ད་རག་དགོས་ཡོད་རྩར་ཡོད་རེད། སྐྱེ་བ་ཆོས་ཁས་ལེན་མཁན་དེ་ཚོ་གི་སྐྱེ་བ་སྔ་མ་ནས་འདས་ལ་མར་སླེབས། འདི་ནས་མར་ཕྱི་མ་འགྲོ་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་དེ་ཚོ་ད་ལྟ་ཕུང་པོ་འདི་ལ་ང་ཟེར་མིང་བཏགས་བྱ་རྒྱུ་རེད། འདི་མེ་ཁྲག་གཏོང་ས་ནི་ད་ག་རང་རྫོགས་ཚར་རེད། དེའི་འོག་ལ་ག་གེ་ཅིག་ཡོད་མ་རེད། ཁོ་ཚོ་ག་གེ་ཅིག་ཡོད་མ་རེད་ཟེར་ལབ་ད། གནད་འགག་ཐུག་ས་དེ་དེ་ལ་ཐུག་ཡོད། ད་ཐ་ན་ང་ཟེར་ས་མིང་བཏགས་ས་དེ། ད་ཁ་ཤས་ཅིག་གིས་ང་ཚོ་ད་གྲུབ་མཐའ་དང་ཆོས་ལུགས་དེ་ཚོ་ནང་ལ་མང་པོ་ཞེ་པོ་ཅིག་མ་འདྲ་མ་འདྲ་སླེབས། ད་ཁ་ཤས་ཟེར་དུས་ང་ཟེར་བ་དེ་ང་ཚོ་ཤེས་པ་དེ་ལ་ངོ་བོ་ཟེར་དགོས་འདུག་ཤེས་པ་དེ་སྐྱེ་བ་སྔ་མ་ནས་མར་འདས་ལ་ཡོང་། འདི་ནས་མར་ཕྱི་མ་འགྲོ་འདུག་ང་ཟེར་ས་དེ་དེ་ལ་ངོ་བོ་ཟེར་དགོས་འདུག་ཟེར་ལབ་ཡོད། ད་ཁ་ཤས་ཀྱིས། ཁ་ཤས་ཟེར་དུས་དེ་འདྲའི་གོ་ཡ་ཡོད་མ་རེད། སྤྱིར་བཏང་ང་ཟེར་བ་ཅིག་ཡོད་དེ་ཡོད་རེད། རེ་རེ་རེ་བཙལ་བ་ཡིན་ན་ང་ཟེར་བ་དེ་རག་གི་མ་རེད། མགོ་དེ་ང་རེད་པས་ཟེར་ན། དཔེར་ན་སྒྲོལ་དཀར་ཟེར་ལབ་ཡོང་དུས་ཡོད་རེད། ཨ་ནི་མགོ་དེ་སྒྲོལ་དཀར་རེད་ཟེར་དེ་མ་རེད། ལག་པ་དེ་སྒྲོལ་དཀར་རེད། རྐང་པ་དེ་སྒྲོལ་དཀར་ཨེ་འདྲའི་གོ་གི་མ་རེད། ཁོ་ཕར་མིང་བཏགས་བཞག་པ་ཙམ་གྱིས་ཀྱི་སྒྲོལ་དཀར་ཟེར་བ་ཅིག་ཡོད་རེད། དེ་སྐྱེ་བ་སྔ་མ་ནས་ཕྱི་མ་མར་འགྲོ་གི་རེད། དེ་ཤེས་པ་དེ་ཡང་འགྲོ་གི་རེད། སྐྱེ་བ་སྔ་མ་ནས་ཕྱི་མ་ནས་མར་འགྲོ་གི་རེད། དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ལྟ་ན་གནད་འགག་ཐུག་ས་ཡོད་ན་མེད་ན་ཟེར། ང་ཟེར་བ་ཅིག་ཡོད་རེད། ཆོས་ཁས་ལེན་མཁན་རོགས་ང་ཚོ་ང་ཟེར་བ་དེ་སྐྱེ་བ་སྔ་མ་ནས་ཕྱི་མ་ནས་མར་འགྲོ་བསྡད་མཁན་ཅིག་ཡོད་རེད། དེ་དང་མཉམ་དུ། བློ་ལ་མ་ལྟོས་པའི་ང་ཟེར་བ་ཅིག་འཛིན་བསྡད་ཡོད་རེད་ཟེར། ང་ཚོ་དེའི་གོང་ལ་སོ་སོ་རྩ་ཆེན་པོ་ཞེ་པོ་ཅིག་ཡིན། སུ་གཅིག་ལ་མ་བལྟས་པ་དེ་འདྲའི་ཞེ་པོ་ཅིག་ཡིན་བསམ་བསམ་ཅིག་ད་དེ་གཉིས་དེ་ཁ་ཁ་ཕྱེ་དགོས་རེད་ཟེར་ལབ་པ་རེད། ང་ཟེར་བ་དེ་དང་བློ་ལ་མ་ལྟོས་པའི་ང་ཟེར་བ་དེ་གཉིས་ཁྱད་པར་ཕྱེ་དགོས་རེད་ཟེར་ལབ་པ་རེད། ད་དེ་གཉིས་ཁྱད་པར་ཕྱེ། དོན་དག་རྡོག་རྡོག་དེ་རེད། བློ་ལ་མ་ལྟོས་པའི་ང་ཟེར་བ་དེ་དགག་བྱ་རེད། བཀག་དགོས་རེད། དེ་ཡོད་མ་རེད། དེ་ནོར་འཁྲུལ་རེད། ད་ང་ཟེར་བ་དེ་ཡོད་རེད། སྐྱེ་བ་ཐོག་མ་མེད་པ་ནས་མར་སླེབས་ཡོང་རེད། ད་ང་ཟེར་བ་ཅིག་དང་བློ་ལ་མ་ལྟོས་པའི་ང་ཟེར་བ་ཅིག་གཉིས་སླེབས་ཡོང་བ་ཡིན་ན། དེ་འཛིན་པའི་བློ་གཉིས་སླེབས་དགོས་རེད། ཁ་ཁ་ཡིན་པ། ཁོ་གཉིས་ཁ་ཁ་ཡིན་ན། དེ་བསམ་བློ་གཏོང་མཁན་བློ་ཁ་ཁ་གཉིས་སླེབས་དགོས་རེད། ད་བློ་ལ་མ་ལྟོས་པའི་ང་འཛིན་པའི་བློ་དེའི་མིང་ལ་ལྷན་སྐྱེས་ཟེར་ལབ་རེད། བློ་ལ་མ་ལྟོས་པའི་གི་ང་འཛིན་པའི་བློའམ་དགག་བྱ་འཛིན་པའི་གི་བློ་དེ་ལ་ལྷན་སྐྱེས་ཟེར་ལབ་རེད། ལྷན་སྐྱེས། ང་འཛིན་པའི་གི་བློ་དེ་ལ་ཐ་སྙད་དུ་ཡོད་པ་འཇོག་པའི། ང་ཐ་སྙད་དུ་ཡོད་པ་འཇོག་པའི་བློ་ཟེར་ལབ་རེད། བློ་དེ་ལ་གཉིས་སླེབས། ཡུལ་དེ་ལ་གཉིས་སླེབས་སོང་། ད་ཡུལ་དེ་གཅིག་མེད་པ་རེད་དོ། བློ་ལ་མ་ལྟོས་པའི་གི་ང་དེ་མེད་པ་རེད་ཤག་ད་སྤྱིར་བཏང་གི་ང་ཟེར་བ་དེ་ཡོད་པ་རེད་ཤག་ད་དེ་ཡིན་པ་ཡིན་ཙང་མེད་པ་འཛིན་པའི་བློ་དེ་ནོར་འཁྲུལ་རེད་ཤག་ཨ་ནི་སྤྱིར་བཏང་ཡོད་པ་འཛིན་པའི་བློ་དེ་འགྲིག་ཤག་ང་འཛིན་པའི་བློ་དེ་འགྲིག་ཤག་ད་ག་རང་རེད། ཁོ་འགྲིག་ཤག་ཨ་ནི་ཐ་སྙད་ལ་མ་ལྟོས་པའི་གི་མ་རེད། བློ་ལ་མ་ལྟོས་པའི་ང་འཛིན་པའི་བློ་དེ་ནོར་འཁྲུལ་རེད་ཤག་དེ་བློ་དེ་ནོར་འཁྲུལ་རེད་ཤག་ཡིན་ན་ཡང་ཁོ་རང་གཉིས་འཛིན་སྟངས་ཏོག་ཙམ་འདྲ་བོ་ཅིག་ཡོད་རེད་ད་ཟེར་ལབ་པ་རེད། དེ་གཉིས་དེ་དབྱེ་བ་ཕྱེ་ཁག་ཙམ་ཡོད་རེད་ད། དེ་བློ་དེ་གཉིས་དེ་འདྲ་བོ་འདྲ་བོ་ཅིག་འཛིན་ཡོང་གི་རེད་ད་ཟེར། ནམ་རྒྱུན་དུ་ང་བསམ་པའི་གི་བསམ་བློ་དེ་ཡོད་ཡོད་རེད་ཟེར། ང་ཚོ་ང་འཛིན་པའི་གི་བློ་དེ། དེ་དང་མཉམ་དུ་བློ་ལ་མ་ལྟོས་པའི་ང་འཛིན་པའི་ང་ལིང་ལིང་འཛིན་དེ་གའི་བློ་ཅིག་དེ་ནས་མཉམ་དུ་སླེབས་ཡོང་གི་རེད་ད་ཟེར། མཉམ་དུ། ད་ནོར་འཁྲུལ་ཅན་གྱི་བློ་དེ་དང་བློ་ཡག་པོ་དེ་གཉིས་ཁ་ཕྱེ་ཁག་ཙམ་ཡོད་རེད་ད་ཟེར། ཁོ་རང་གཉིས་དེ་འཛིན་སྟངས་དེ་འདྲ་བོ་འདྲ་བོ། བསམ་བློ་གཏོང་སྟངས་དཔེ་འདྲ་བོ་ཡོད་རེད་ད་ཟེར། དེ་གཉིས་དེ། ད་བློ་ལ་མ་ལྟོས་པའི་གི་ང་འཛིན་པའི་བློ་དེ་ནོར་འཁྲུལ་ཡིན་པ་ངོས་ཟིན་དགོས་རེད། ང་འཛིན་པའི་བློ་དེ་ཏག་ཏག་ཡིན་པ་ངོས་ཟིན་དགོས་རེད། ཁོ་རང་གཉིས་དབྱེ་བ་ཕྱེ་ཏོག་ཙམ་ཁག་ཙམ་ཡོད་རེད་ད་ཟེར་ལབ་པ་རེད། ད་དོན་དག་རྡོག་རྡོག་དེ་ལ། ད་མགོ་ཚོས་སོང་། དེ་ཡིན་གཅིག་མིན་གཉིས་ཧ་གོ་དགོས་རེད། ད་ནི་གང་ཟག་དེ་ལ་གཉིས་བཞག་གཅིག་ཡོད་པ་རེད་དོ། གཅིག་མེད་པ་རེད་དོ། བློ་དེ་ལ་གཉིས་བཞག་གཅིག་འགྲིག་ཅོག་རེད་ཤག་གཅིག་ནོར་འཁྲུལ་ཅན་རེད་ཤག་ད་དེ་གཉིས་དེ་འདྲ་བོ་འདྲ་བོ་ཅིག་སླེབས་རེད་ད་ཟེར་ལབ་པ་རེད། ད་དེ་གཉིས་དབྱེ་བ་ཕྱེ་ཁག་ཙམ་ཡོད་རེད་ད་ཟེར་ལབ་པ་རེད། ད་དེ་གཉིས་དེ། ད་འོ་དེ་ནས་ཅིག་འགྲོ་ཡིན་ད་ངས་དེ་ནས། ད་དེ་ག་འདྲ་ཟེར་ན་དེ་རེད་རོ། ད་འདི་ནས་རེད་ད། འོན་ཀྱང་ཟེར། ག་རེ་ཟེར་ན་དེ་ལ་ཟེར་བ་དེ། དེ་ལ་ཟེར་བ་དེ་དེ་རེད་རོ། ད་ལྟ་ང་འཛིན་པའི་གི་བློ་དེ་ཟེར་ལབ་པ་རེད། ཐ་སྙད་དུ་ཡོད་པ་འཇོག་པའི་གི་བློ་དེ་ཟེར་ལབ་པ་རེད། དེ་ལ། ལྷན་སྐྱེས་ལ་སྣང་ཚུལ་ཇི་ལྟ་བ་བཞིན་ཟེར། ལྷན་སྐྱེས་དང་གཅིག་པ་གཅིག་རྐྱང་ཡོང་གི་མ་རེད་ད་ཟེར། ང་འཛིན་པའི་གི་བློ་དེ་དང་བློ་ཡག་པོ་གི་བློ་ཡག་པོ་ཅིག་དང་བློ་དང་དུས་དེ་དང་བློ་ནོར་འཁྲུལ་ཅན་བློ་དེ་གཉིས་དེ་འཛིན་སྟངས་གཅིག་པ་གཅིག་རྐྱང་རང་མ་རེད་ད་ཟེར། ཇི་ལྟ་བ་བཞིན་དུ་ཡོང་གི་མ་རེད། ག་རེ་ཁ་ཁ་ག་རེ་ཡོང་ཟེར་ན། ཡུལ་སྣང་གཞན་དང་མ་འདྲེས་པ་གསལ་པོར་མི་འཆར་བས་ཟེར། དེ་རེད། ཡུལ་དེ་ཕྱི་ལ་ཚུར་སེམས་ལ་བསམ་བློ་འཁོར་ཡོང་དུས། གཞན་དང་མ་འདྲེས་པར་གསལ་བོར་མི་འཆར་བས་ཟེར་བ། ཁོ་རང་གཅིག་པུ་གྱི་ལིང་ལིང་འདྲ་ཅིག་ཤར་མ་རེད་ཟེར། ང་ཚོ་ངར་འཛིན་པའི་གི་བློ་དེ་ལ་ཁོ་རང་གཅིག་པུ་གྱི་ད་ལྟ་དེ་ང་བདེན་པར་གྲུབ་པ་འཛིན་པའི་བློའམ། བློ་ལ་མ་ལྟོས་པའི་ངར་འཛིན་པའི་གི་བློ་དེ། ང་དེ་ཁོ་རང་གཅིག་པུ་གང་ལ་ཡང་མ་བརྟེན་པར་ལིང་ལིང་གི་གསལ་བོ་འཛིན་དེ་ག་བློ་ཅིག་རེད་ཟེར། དེ་ནང་བཞིན་ཡོང་གི་མ་རེད་ད་ཟེར་ན། ངར་འཛིན་པའི་གི་བློ་དེ་གི་གསལ་ལ་མ་གསལ་འདྲ་བོ། ཕུང་པོ་ལ་བརྟེན་འདུག་བསམ་བློ་གཏོང་གི་མ་རེད། བརྟེན་མི་འདུག་བསམ་བློ་གཏོང་གི་མ་རེད། ཤེས་པ་ལ་བརྟེན་འདུག་བསམ་བློ་གཏོང་གི་མ་རེད། བརྟེན་མི་འདུག་བསམ་བློ་གཏོང་གི་མ་རེད། ང་ཟེར་གྱི་འཛིན་དེ་གི་རེད་མ་གཏོགས་པ་ལ་གཞན་པ་གའི་ཁྱད་པར་ཡོད་མ་རེད་ད། ད་དགག་བྱ་འཛིན་པའི་གི་བློའམ། བློ་ལ་མ་ལྟོས་པའི་གི་ངར་འཛིན་པའི་གི་བློ་དེ་ང་ཟེར་བ་དང་གང་ལ་ཡང་མ་ལྟོས་པ་ལིང་ལིང་ཁོ་རང་གཅིག་པུ་དེ་དེ་ཅོག་འདྲ་གྱི་འཛིན་ཡོང་རེད་དེ་གི། དེ་གཉིས་ཏོག་ཙམ་འཛིན་སྟངས་ཁག་ཏོག་ཙམ་ཡོད་རེད། ད་དེ་ངོས་ཟིན་དགོས་རེད་ཟེར་བ། ཁོ་རང་གཅིག་པུ་གྱི་ང་ཚོ་དེ་མི་དེ། ནམ་མཁའ་གོ་ལ་འདྲ་གྱི་སྤྲིན་པ་ལིང་ལིང་གཅིག་པུ་དེ་འདུག་འོ་དེ་ནང་བཞིན་དེ་དེ་ཅོག་ཁོ་རང་གཅིག་པུ་ལིང་ལིང་དེ་དེ་ཅོག་འོ་འདྲ་ཞིག་འཛིན་གི་རེད་ཟེར། ང་ཟེར་བ་དེ་ཕུང་པོ་དང་ཤེས་པ་གང་ལ་ཡང་མ་ལྟོས་པ་ཨེ་འདྲ་ལིང་ལིང་གྱི་འཛིན་གི་རེད་ད། སྤྱིར་བཏང་གི་ངར་འཛིན་པའི་གི་བློ་དེ་ཨེ་འདྲ་གི་ཡོད་མ་རེད་ཟེར། ལིང་ལིང་འཛིན་གི་མ་རེད། ཁོ་དེ་འདྲ་གསལ་བོ་ཞེ་པོ་ཅིག་ཡོད་མ་རེད་ཟེར། ཁོ་རང་ཕུང་པོ་ལ་བརྟེན་བསྡད་པ་འཛིན་གི་མ་རེད། མ་བརྟེན་པ་འཛིན་གི་མ་རེད། ང་ཙམ་གྱིས་འཛིན་གི་རེད་མ་གཏོགས་པ་ལ་དབྱེ་བ་ཞེ་པོ་ཕྱེ་གི་མ་རེད་ད་ཟེར། དགག་བྱ་འཛིན་པའི་གི་བློའམ་བློ་ལྷན་སྐྱེས་དེ་ངར་འཛིན་འོང་དུས་ང་ཟེར་བ་དེ་ལིང་ལིང་གི་གང་ལ་ཡང་མ་བརྟེན། ཁོ་རང་གཅིག་པུ་གང་ལ་ཨེ་འདྲ་ཅིག་ཆུ་ཡི་སྒང་ལ་ང་ཚོ་ཅ་ལག་འདྲ་བོ་གཡུག་བཞག་པ་ཡིན་ན་ཁོ་རང་གང་ལ་ཨེ་འདྲ་འཁྱེར་ནས་འགྲོ་བསྡད་ཀྱི་རེད། གང་ལ་ཡང་མ་བརྟེན་པ་ལིང་ལིང་འདྲ་བོ་འགྲོ་དེ་རེད། འོ་དེ་འདྲའི་འདྲ་བོ་ཅིག་འཛིན་གྱི་རེད་ད། དེ་གཉིས་ཁྱད་པར་དེ་རེད། ད་དེའི་འོག་དེ་ནས་ཅིག་བལྟ་གོ། གསལ་བོར་མི་འཆར་བས་ཟེར། ཁོ་རང་གཅིག་པུ་ལོགས་ཀ་ཅིག་གསལ་བོ་འཆར་མ་རེད་ཟེར། ང་རང་བཞིན་གྱིས་གྲུབ་པ་ཟེར་ད། བློ་ལ་མ་ལྟོས་པ་ལ་བ་རང་བཞིན་གྱིས་གྲུབ་པ་ཟེར་དུས་བློ་ལ་མ་ལྟོས་པ་ལ་རང་བཞིན་གྱིས་ཚུགས་ཐུབ་ཏུ་གྲུབ་པའི་སྣང་ཚུལ་དང་། ཚུགས་ཐུབ་ཟེར་ལབ་འོང་དུས་ཁོ་རང་གཅིག་པུ་དེ་དོན་ཀྱང་ལབ་པ་རེད། ཚུགས་ཐུབ་ཟེར་ལབ་འོང་དུས་ཚུགས་ཐུབ་ཟེར་བ་དེ་ཁོ་རང་གཅིག་པུ་གང་ལ་ཡང་མ་བརྟེན་པ་དེ་དེ་བ་དེ་ལྷན་སྐྱེས་ཀྱིས་འཛིན་གྱི་ཡོད་རེད། བདག་འཛིན་གྱིས་འཛིན་གྱི་ཡོད་རེད། བློ་ལ་མ་ལྟོས་པའི་ངར་འཛིན་པའི་བློ་དེ་འཛིན་གྱི་ཡོད་རེད། ཚུགས་ཐུབ་ཏུ་གྲུབ་པའི་གི་སྣང་ཚུལ་ཟེར་དང་སྣང་ཚུལ་དེ་ཨེ་ཕི་རིང་ལབ་པ་རེད། ད་ཁོ་སེམས་ལ་ཤར་ཚུལ་ལ། ང་ཡི་སྣང་ཚུལ་གཉིས་སོ་སོར་འབྱེད་ཤེས་དགོས། ད་དེ་གཉིས་ཁ་ཕྱེ་དགོས་རེད། ད་དེ་གཉིས་ཏོག་ཙམ་ཁ་ཕྱེ་ཁག་པོ་ཡོད་རེད། སྤྱིར་བཏང་གི་ངར་འཛིན་པའི་གི་བློ་དེ་དང་བློ་ལ་མ་ལྟོས་པའི་གི་ངར་འཛིན་པའི་བློ་གཉིས་དེ་ད་ཕའི་སེམས་ལ་བསམ་བློ་ཤར་འོང་དུས་ཁྱད་པར་ཏོག་ཙམ་ཁག་ཡོད་རེད། ད་འདི་ནས་མར་འདི་བཤད་ཡོད་ད། ཁྱད་པར་འབྱེད་ཚུལ་དེ། ངར་འཛིན་ལྷན་སྐྱེས་དེ་རང་རེའི་རྒྱུད་ལ་ཡོད་དོ། འདི་ལ་དགོངས་དག་ད་འདི་ལ་ང་ཡི་སྣང་ཚུལ་གཉིས་སོ་སོར་འབྱེད་ཤེས་དགོས་ལབ་དུས། ད་དེ་ང་ཡི་སྣང་ཚུལ་གསུང་ཡས་དེ་ཐ་སྙད་དུ་འཇོག་པའི་ང་དེ་ལབ་པ་རེད། རེད་དོ། རེད། དངོས་ལ་སྐྱེས་དེ་ཡ་དེ་ལྷན་སྐྱེས། བདག་འཛིན་ལྷན་སྐྱེས། ད་ལྟ་འདི་གི་ལ་འདི་སེན་ཊེན་སི་ཞིག་འདུག་ཨ། ད་འདི་ལ། ད་གིན་སྔོན་གྱི་ད་རིང་པོ་དེ་འདི་ཐ་སྙད་དུ་འཇོག་པའི་ང་དེ་ར། ཨ་ནི་འདི་བར་གྱི་སེན་ཊེན་སི་དེ་ད་ལྷན་སྐྱེས་ཀྱི་ང་དེ་གསུང་གོ་ར། དེ་རེད། ཨ་ནི་ད་ལྟ་ཨེན་ལ་ཡོད་རྒྱུ་ང་ཡི་སྣང་ཚུལ་ལས་འདི་ཐ་སྙད་དུ་འཇོག་པའི་ང་རེད་ར། ངས་འདི་འདྲས་ཀྱི་མ་ཀློག་གོ་ཁྱོད་རང་ད་ལྟ་དེ་ལ། དེ་ལ་ཟེར། ལྷན་སྐྱེས་ལ་སྣང་ཚུལ་ཇི་ལྟ་བ་བཞིན། ཡུལ་སྣང་གཞན་དང་མ་འདྲེས་པ་གསལ་བོར་མི་འཆར་བས། དེ་ཡན་ཆད་དེ་ལ་དེ་ཟེར་བ་དེ་ངར་འཛིན་པའི་གི་བློ་དེ་རེད། ངར་འཛིན་པའི། ང་ལབ་ན་བློ་དོན་མཐུན་དེ་ཐ་སྙད་དོན་གྱི་དེ་ར། བློ་དོན་མཐུན་དེ་ལ་བ་རེད། ད་རྒྱུ་མཚན་དེ་ཤེས་ཚར་རོ། ད་དེའི་འོག་དེ་ནས་ལས་དེ་སབ་ཇེག་ཇེ་མང་ལོང་འགྲོ་ཡོད། ད་དེ་ནས་མར་ཇེ་མང་ལོང་ན། ང་རང་བཞིན་གྱིས་ཚུགས་ཐུབ་ཏུ་གྲུབ་པའི་སྣང་ཚུལ་དང་། ཅེས་ཀྱི་ད་དེ་སུ་ལ་སྣང་རེད། ལྷན་སྐྱེས་ལ་སྣང་གི་ཡོད་རེད་བ། ང་ལྷན་སྐྱེས་དེ་ལ། འོ་ལྷན་སྐྱེས་དེ་ལ་ངོས་ཟིན་འགྲོ། ད་དེ་ལྷན་སྐྱེས་ལ་བཤད་ཡོད་རེད། ང་ཡི་སྣང་ཚུལ་གཉིས་སོ་སོར་འབྱེད་དགོས། ང་དེ་སུ་ལ་སྣང་གི་རེད། བློ་དོན་མཐུན་དེ་ལ་སྣང་གི་ཡོད་རེད་བ། འོ་དེ་གཉིས་ཁ་ཁ་བྱེད་དགོས་རེད་ཟེར། འདི་སེན་ཊེན་སི་དེ་འདི་མར་ཇེ་མང་ལོང་དོ། ང་རང་བཞིན་གྱིས་ཚུགས་ཐུབ་ཏུ་གྲུབ་པའི་གི་སྣང་ཚུལ་དེ་སུ་ལ་ཡོད་རེད་ཟེར་ན་བློ་ལྷན་སྐྱེས་ལ་ཡོད་པ་ཅིག་ང་ཡི་སྣང་ཚུལ་སུ་ལ་ཡོད་རེད་ཟེར་ན་ངར་འཛིན་པའི་གི་བློ་དེ་ལ་ཡོད་པ་ཅིག་ཁོ་རང་གཉིས་དེ་ཁ་ཁ་སོ་སོ་འབྱེད་དགོས་ཀྱི་རེད་ད། ད་དེའི་འོག་དེ་ལས་ངར་འཛིན་ལྷན་སྐྱེས་དེ། ད་ངར་འཛིན་ལྷན་སྐྱེས་རེད་བ། ད་ལྟ་དེ་དགག་བྱ་འཛིན་པའི་གི་བློའམ། བློ་ལ་མ་ལྟོས་པའི་ངར་འཛིན་པའི་བློ་དེ་རེད་བ། ངར་འཛིན་ལྷན་སྐྱེས་དེ། རང་རེའི་རྒྱུད་ལ་རྒྱུན་དུ་རྨི་ལམ་གྱི་གནས་སྐབས་ཚུན་ཆད་དུ་ཡོད་ཀྱང་། ང་ཚོ་ངར་འཛིན་ལྷན་སྐྱེས་བདག་འཛིན་ལྷན་སྐྱེས་དེ་རྨི་ལམ་གྱི་གནས་སྐབས་སུ་གཉིད་ཁུག་བསྡད་པའི་གནས་སྐབས་སུ་ཡོད་རེད། ཡིན་ན་ཡང་ རྐྱེན་དང་མ་འཕྲད་པའི་གི་གནས་སྐབས་སུ། དཔེ་ཀྱི་རྐྱེན་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་མ་འཕྲད་པའི་སྐབས་སུ་ཁོའི་སྣང་ཚུལ་གསལ་པོར་མི་འོང་ཞིང་ཟེར། ཁོ་གི་སྣང་ཚུལ་དེ་གསལ་པོ་ཡོང་མ་རེད་ཟེར། ཁོ་ག་རེ་ཟེར་ན་གཉིད་ཁུག་བསྡད་པས་སོ་ཁུ་སིམ་སིམ་འདྲ་བོ་དེ་བསྡད་ཀྱི་རེད་ཟེར། ཁོ་གི་གསལ་པོ་ཞེ་པོ་ཡོང་མ་རེད། བདག་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་དེ་ཞེ་པོ་ང་ཚོ་ལ་ཤུགས་རྐྱེན་སྤྲད་ཐུབ་མ་རེད་ཟེར། དེ་གི་བདག་འཛིན་ལྷན་སྐྱེས་ཀྱི་བློ་དེ་ང་ཚོ་ལ་ཨིམ་ཕེག་ཞེ་པོ་སྤྲད་ཐུབ་མ་རེད། ང་འཛིན་པའི་གི་བློ་དེ་ཤུགས་ཆེན་པོ་བསྡད་ཀྱི་རེད། ང་ཁ་ལག་ཟ་ཡོད། ང་ན་གི་འདུག་ང་འགྲོ་གི་ཡོད། དེ་ང་འཛིན་པའི་གི་བློ་དེ་ཤུགས་ཆེ་གི་རེད་ཟེར། ཡིན་ན་ཡང་། ལྷན་སྐྱེས་ཀྱི་བློ་དེ་ཡོད་རེད་ཟེར། ལྷན་སྐྱེས་ཀྱི་བློ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད་ཟེར། ད་ཡིན་ན་ཡང་ག་དུས་ཡོང་རེད་ཟེར་ན། བསྟོད་ར་བཞག་བྱས། ཁྱོད་རང་དཔེ་ཡག་པོ་འདུག་ཟེར། སྨད་ར་པ་ཅིག་ཁྱོད་རང་ཆོས་སྐྱེ་མི་འདུག་ཟེར་ལབ་པ་ཅིག་སོགས། ཡང་ན་བདེ་བོ་ཡོད་པ་ཅིག་ཡང་ན་སྡུག་བསྔལ་ཡོད་པ་ཅིག་ད་དེ་འདྲའི་གི་རྐྱེན་ཆེན་པོ་ཞིག་ཞུ་བའི་གི་ཚེ། རྐྱེན་ཆེན་པོ་ཅིག་ཁྱོད་རང་ཆོས་མི་འདུག་ཁྱོད་རང་སི་ཊུ་པིཌ་ལས་ཤག་རེད་ཤག་ལབ་པའི་སོར་གསར་པ་མངོན་དུ་གྱུར་ཤེས། དེ་ནས་དཔེ་བདག་འཛིན་ལྷན་སྐྱེས་དེ་གསལ་པོ་ཞེ་པོ་ཅིག་སླེབས་རེད། ང་ཟེར་ཡག་ད་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་རེད། གང་ལ་ཡང་མ་བལྟས་པའི་གི་བློ་ལིང་ལིང་དེ་སླེབས་ཡོང་རེད། དེའི་སྐད་ཆ་ལ་ད་དེ་དུས་ལ་བདག་འཛིན་ལྷན་སྐྱེས་དེ་ངོས་ཟིན་དགོས་རེད། དགག་བྱའི་གི་ང་དེ་སྐབས་དེ་དུས་ལ་ངོས་ཟིན་པ་དང་བལྟ་དགོས་རེད། ད་དེ་ག་རེ་ཡོང་རེད་ཟེར་ན། ཨེ་འདྲ་རེད་དོ། འཇིག་རྟེན་ཆོས་བརྒྱད་སྐབས་ལ་ནི་བདག་འཛིན་དེ་སླེབས་མང་། འཇིག་རྟེན་ཆོས་བརྒྱད་སྐབས་ལ་ནི་བདག་འཛིན་མང་པོ་སླེབས་ཀྱི་རེད་གསུངས་རོགས། རེད་རེད། ཨོ་ད་ཁྱོད་ཚོ་ང་ཚོ་དུས་ཚོད་རྫོགས་སོང་གོང་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་ཅིང་བཞུགས། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ཨ་ནི་དྲི་བ་དྲིས་ལན་འགྲོ་ན་ང་ཚོ་མུ་མཐུད་ནས་མར་འགྲོ། ད་དེ་ལ་ཏོག་ཙམ་གནད་འགག་ཆེན་པོ་ཅིག་རེད་ཤག་ཏོག་ཙམ་དུས་ཚོད་ཏོག་ཙམ་མ་ཐོངས་ན་རན་མི་འདུག